བོད་ཀྱི་སྨན་རྩིས་ཁང་དབུ་འཛིན་མཆོག་ནས་འདས་པའི་ལོ་དགུའི་ནང་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐད་དགོངས་ཚུལ་དང་མ་འོངས་ལམ་སྟོན་བྱེད་ཕྱོགས་བཀའ་སློབ། ད་རེས་གལ་ཆེའི་ཚོགས་འདུ་འདི་ཐོག་ལ་ད་གནས་ཚུལ་རོ་ཁ་ཤས་ཅིག་ཞུ་དགོས། གཅིག་ད་ལྟ་དེ་གྲོས་གཞི་དེ་རེད། གཅིག་ནས་མར་ལོ་རྒྱུས་བཟོ་ཅིག་ཏོག་ཙམ་ཅིག་ཞུ་དགོས་ཀྱི་འདུག་སྐུའི་གཅེན་པོ་ད་ལྟ་སྐུ་ངོ་བློ་བཟང་བསམ་གཏན་ལགས་དེ་སྨན་རྩིས་ཁང་འགན་འཛིན་གནང་པའི་སྐབས་ལ་བོད་སྨན་ངོས་ལེན་གནང་ཡས་ཀྱི་འབད་བརྩོན་ཅིག་གནང་རྗེས་ཨ་ཡུར་ཝེ་དིག་གི་ཁོངས་གཏོགས་རུ་བྱས་པ་ཡིན་ན་ཨ་ནི་རོགས་རམ་ཤུགས་ཆེན་པོ་ཡོད་པ་ཞལ་བཞེས་བྱུང་བ་རེད། དེ་དུས་གང་ལྟར་རོགས་རམ་ལེན་མ་དགོས་ཡ་བཟོ་བྱས་གང་ལྟར་ཨ་ཡུར་ཝེ་དིག་འོག་ལ་ལེན་ན་འགྲིག་གི་མེད་པའི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་རེད། དེ་ནས་94ནས་97བར་དུ་ང་འགན་འཛིན་བྱས་པའི་སྐབས་ལ་ཡང་བོད་སྨན་ངོས་ལེན་བྱེད་ཀྱི་འབད་བརྩོན་ཅིག་བྱས་པ་རེད། དེ་དུས་ཡང་ཡང་ད་ག་རང་དེ་ཟེར་བསྡད་དགོས་རེད། ཨ་ཡུར་ཝེ་དིག་གི་ཁོངས་གཏོགས་སུ་ལ་དྭགས་ད་ལྟ་ཡ་གི་ཉམས་ཞིབ་དེ་ཨ་ཡུར་ཝེ་དིག་ཁོངས་གཏོགས་ཡིན། དེ་ལ་རོགས་རམ་ཆེན་པོ་རག་གི་ཡོད་རེད། ཁྱེད་རང་ཚོ་དེ་འདྲ་དེ་རག་གི་རེད་བྱས་བྱས་ད་དེ་ང་ཚོས་ཁོ་དེ་ཅིག་ཁོ་དེ་ཅིག་མ་རེད། དེའི་སྐབས་དེ་མ་གི་ཨ་ཡུར་ཝེ་དིག་གི་ད་ལྟ་དེ་དུས་ཨ་ཡུ་ཤི་དེ་སླེབས་རྒྱུ་རེད། གང་ལྟར་Indian System of Medicine ཟེར་བ་ནོ། དེ་དུས་ད་ལྟ་དེ་ཅིག་ག་སུ་རེད། ངའི་མདུན་ལ་དེབ་མཐུག་པོ་ཅིག་འདུག་སྟོན་བྱས། ཁྱེད་རང་ཚོ་དང་ཨ་ནི་ཨམ་ཆི་སིས་ཊམ་འདི་ཁྱད་པར་ག་རེ་ཡོད་རེད། ལ་དྭགས་ཨམ་ཆི་སིས་ཊམ་ཁོང་ཚོས་ཨམ་ཆི་སིས་ཊམ་བྱས་བྱས་ངོས་ལེན་བྱས་ཀྱི་ད་ལྟ་སྨན་སྦྱོར་གྱི་དཔེ་དེབ་མཐུག་པོ་ཅིག་མ་ག་ཕུལ་བཞག་དེ་འགོ་བརྗོད་ཁོ་རང་ནང་ལ་དཔེ་དག་ཆ་དང་དེ་འདྲའི་ནོར་བསྡད་ཤག་ང་ཨམ་ཆི་དེ་འདྲ་ད་མ་རེད། སྦུག་ལ་ད་ནང་ལོགས་ད་ནོར་འཁྲུལ་མང་པོ་ཡོད་པ་ཐག་ཆོད། འགོ་བརྗོད་ཁོ་རང་ནས་དེ་འདྲའི་ནོར་བསྡད་ཤག་ད་དེ་ཚོའི་གྲས་དེ་ག་སོ་གསོ་རིག་པའི་ད་ཡིག་ཆ་གལ་ཆེན་པོ་རེད། དེ་སྨན་རྩིས་ཁང་བཟོ་རེ་བྱས་ཅིག་ག་སོ་གཟིགས་རོགས་ཟེར་ན་ང་ཚོ་ཨམ་ཆི་མང་པོ་ཡོད་རེད། དེ་འདྲས་ག་ད་གཟིགས་ཐུབ་ཀྱི་ཡོད་རེད་བ་ཟེར་བྱས་དེ་ཅིག་ག་སོ་རེད། བཀའ་མོལ་ཅིག་བྱུང་། ད་ཅིག་ད་ལྟ་རྒྱ་གར་གཞུང་ནས་དེ་ཁྲིམས་ཅིག་འགྱུར་བ་ཅིག་མ་བཏང་བར་དུ་དེ་བྱུང་དགོས། ཁོ་ཚོས་དེ་ཟིག་ལམ་སང་སྐྱོར་བྱས་ད་ལྟ་ཨ་ཡུར་ཝེ་དིག་དང་དེ་དུས་ནེ་ཅུ་རོ་པ་ཐི་དེ་ཁོ་ཚོས་ཅིག་ཨིན་ཌི་ཡན་དེ་ཚོ་དྲུག་ཨ་ལོ་པེ་ཐི་ཨ་ཡུར་ཝེ་ད་ཡུ་ན་ནི་ཚོ་ཚང་མ་སྐྱོར་བྱས་ནེ་ཅུ་རོ་པ་ཐི་དེ་ཚོ་དྲུག་ཁྲིམས་ཀྱི་ངོས་ལེན་ཡོད་རེད། ཊི་བེ་ཊན་མེ་ཌི་སིན་ངོས་ལེན་ཡོང་ཡ་ལ། དེ་གྲོས་ཚོགས་ནང་ལ་ཁྲིམས་དེ་བྱེད་དགོས་རེད། ད་དེ་ནས་སྐབས་དེ་ལྡི་ལི་དོན་གཅོད་དེ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་རེད། སྐུ་ངོ་བཀྲ་ཤིས་དབང་འདུས་ལགས་ལ་ད་དེ་འདྲ་དེ་འདྲ་ཟེར་གྱི་འདུག་བྱས་བྱས་ཕ་གི་སྐུ་ངོས་ཁྲིམས་དེ་བྱས་དེ་ཁག་པོ་རེད། གང་ཡིན་ཟེར་ན་དེང་སང་ད་གྲོས་ཚོགས་ནང་ལ་ང་ཚོ་བོད་པའི་དུ་བ་གནས་ཚུལ་དང་བོད་པ་ལ་རོགས་པ་བྱས་པའི་གནས་ཚུལ་དེ་འདྲ་ཏོག་ཙམ་ལྷང་ལྷང་ཙམ་ཡོང་དུས་དགག་བྱ་བྱེད་མཁན་དང་དེ་འདྲ་ཡོང་གི་ཡོད་རེད། ད་བོད་སྨན་ངོས་ལེན་བྱས་དེ་ག་ཚོད་དེ་བས་ཀྱང་གླེང་སློང་བྱས་ཁོ་རང་ཀོ་ཡོང་གི་མ་རེད། བྱས་བྱས་དེ་གཅིག་བྱུང་། དེའི་སྐབས་དུ་བ་ཨ་ཡུར་ཝེ་དིག་གི་ཨམ་ཆི་དེ་འདྲའི་འབྲེལ་བ་བྱུང་བ་རེད། ཡུ་ན་ནི་ཨམ་ཆི་དེ་འདྲའི་དེ་ཚོ་ཡོད་རེད། དེ་དུས་ཡུ་ན་ནི་སྤྱི་ཁྱབ་དེ་ག་རེ་གསུངས། ད་ལྟ་ཨ་ཡུར་ཝེ་དིག་གི་ང་ཚོ་ལ་ག་རེ་བཤད་གི་ཡོད་པ་དང་དེ་ཚོ་ཁོ་ཚོས་རྟོགས་ཀྱི་ཡོད་རེད། དེ་དུས་ཡུ་ན་ནི་ཆིབ་དེ་ཨ་ཡུར་ཝེ་དིག་འོག་ལ་ནམ་ཡང་ཡོང་རྒྱུ་ཡོད་མ་རེད། ང་ཚོ་ཨ་ཡུར་ཝེ་དིག་འོག་ལ་ལོ་མང་པོ་བསྡད་ནས་དཀའ་ངལ་ད་ག་ཚོད་འཕྲད་ནས་ད་རང་བཙན་ཐོབ་ནས་ལོ་17ཕྱིན་པ་རེད། ད་ད་ལྟ་ང་ཚོ་ཡུ་ན་ནི་ཁོ་རང་ཁག་ཁག་ཡོད་ཙང་ད་ཀའུན་སིལ་བོར་ཌི་ཡོད་རེད། རོགས་རམ་རག་གི་ཡོད་རེད། ཨ་ཡུར་ཝེ་དིག་ནང་བཞིན་ཆེན་པོ་ཡོད་མ་རེད། ཡིན་ནའི་རོགས་རམ་རག་གི་ཡོད་རེད། ད་སྲིད་ད་ཨ་ཡུར་ཝེ་དིག་ཁོངས་གཏོགས་བསྡད་གི་མེད་ཟེར་བྱས་རང་བཙན་ཐོབ་ཡས་འབད་བརྩོན་བྱེད་དགོས་རེད། ཐོབ་སྲིད་གི་རེད། དེ་དུས་ཨ་ཡུར་ཝེ་ད་ཨེན་སི་ད་ཟེར། སི་ཏ་ད་ཉེ་ཆར་བར་དུ་ཨ་ཡུར་ཝེ་དིག་གི་འོག་ལ་ཁོ་ཉར་བསྡད་རེད་བ། ད་ང་ཚོས་ད་ལྟ་སྨན་ངོས་ལེན་བྱེད་དགོས་ཀྱི་ཟེར་དེ་འདྲའི་དོ་སྣང་ཞིག་ལ་རྒྱ་གར་གཞུང་གི་དོ་སྣང་དེ་འདྲའི་སླེབས་བྱས་སྐབས་ཅིག་ལ་དེ་ད་ང་ཚོས་ཡིག་ཆ་དེ་འདྲ་ཕུལ་ཡོད་རེད། ཡིག་ཆ་ཕུལ་དུས་སྐབས་ཅིག་ལ་དེ་ག་སུ་རེད། སྨན་སྦྱོར་གྱི་དེ་ལག་ཁྱེར་མེད་པ་སྨན་བཟོ་ཆོག་མ་རེད། དེ་འདྲ་གསུང་གི་ཅིག་ནན་པོ་རུ་གསུང་གི། ད་དེ་ང་ཚོ་ད་ལྟ་61ལོ་ནས་བཙུགས་པ་ནས་བཟུང་བྱས་རྒྱ་གར་འཕྲོད་བསྟེན་ལས་ཁུངས་ནས་རོགས་རམ་སྤྲད། སྨན་འདི་ཚད་ལྡན་འདུག་བྱས་ད་ལྟ་བར་དུ་འདུག་བསྡད་པ་རེད། འདི་ག་སུ་རེད། ད་ལྟ་འདི་སྨན་འདི་ག་སུ་རེད། ལག་ཁྱེར་མེད་ན་བཟོ་ཆོག་གི་མ་རེད་ཟེར། འདི་ཁྱེད་རང་ད་ལྟ་དགོངས་ཚུལ་ཡིན་ན་ཁྲིམས་ཀྱི་གཏན་འབེབས་བྱས་ཡོད་ན། འདི་ཁོ་རང་བྲིས་འདི་འདི་རུ་ཅིག་ཡིན་མདོག་ག་སུ་རེད། འདི་དང་ཁྲིམས་མེད་ག་འདྲ་ཅིག་ཡོད་རེད། ད་དེ་འདྲ་ཡིན་ན་ངས་དང་པོ་འདི་ནི་ཛ་མུ་ཏི་སྨན་ཁང་འདི་སྒོ་བརྒྱབ་བཞག་གི་ཡིན་ལབ། ཁོ་ལམ་སང་འདྲོགས་བྱས་ནི་ཛམ་ཨུ་དིན་སྨན་ཁང་སྒོ་རྒྱག་གི་ཟེར་ན་ག་རེ་ཡིན་ན་ཟེར། ནི་ཛམ་ཨུ་དིན་སྨན་ཁང་དེ་ང་ཚོའི་སྨན་ཁང་རྒྱ་གར་གྲོང་ཁྱེར་ནང་ཆེ་ཤོས་དེ་དང་ནད་པ་རེ་ལ་ཉི་མ་རེ་ལ་ནད་པ་350 400་ཙམ་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ནི་མང་ཆེ་ད་ལྟ་གྲོས་ཚོགས་མི་དང་རྒྱ་གར་གནད་ཡོད་དོན་ལྡན་དེ་ཚོ་རེད། ང་ཚོའི་སྨན་ཁང་དེ་སྒོ་རྒྱག་གི་ཡོད་པ་ཅིག་མཁྱེན་ན་ང་ཚོའི་རོགས་པ་བྱེད་ག་ཕན་ཐོགས་ཁག་པོ་རེད་ཟེར། ཁོ་དུས་ཅིག་ཁོ་རང་ཁོ་རང་འདྲོགས་པའི་བཟོ་བྱས་ངས་སྨན་ཞེ་པོ་ཅིག་སྤྲད་ཡིན་བསམ་པ་རེད་དེ་ཡོད་དུས་དུས་ག་ན་དེ་ནས་ཡང་དེའི་དགའ་རོགས་བྱས་ནས་ཡང་ཁོ་ཚོ་ཨ་ཡུར་ཝེ་དིག་གི་ཨེམ་ཆི་ག་སུ་རེད་སྨན་སྦྱོར་ཁང་ལ། དེ་ཅིག་བསྡད་བྱས་སྤུས་ཚད་རུ་ག་འདྲ་བྱེད་ཀྱི་འདུག་ཅིག་ད་ག་སུ་རེད། ལྟ་ག་བཏང་གི་ཡིན་ཟེར་དེ་འགྲིག་གི་རེད་ཟེར། ཨ་ཡུར་ཝེ་དིག་ཨེམ་ཆི་འདུག་བསྡད་པ་ཡིན་ན་འགྲིག་གི་འདུག་ཟེར། ཁོ་བྱས་ད་དེ་ནས་ཁོ་ཚོ་ཕོགས་ཆེན་པོ་ཞེ་པོ་ཅིག་ཁོ་སྤྲད་དགོས་རེད་ཟེར། ཕོགས་ང་ཚོ་སྒོར་ཏོག་ཅིག་ཕུལ་ཡ་མེད་ཟེར། སྨན་ཁང་ཚད་ལྡན་བྱེད་ཀྱི་འདུག་མི་འདུག་ལྟ་གི་ཡོད་ན་ད་ག་རེད་ཡང་ཤེས་ཡ་ནི་གལ་ཡོད་མ་རེད་ཟེར། ཨ་ཡུར་ཝེ་དིག་ཨེམ་ཆི་མང་པོ་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་སྨན་རྩྭ་དེ་ཚོ་ངོ་ཁོ་རང་ཤེས་ཀྱི་ཡོད་མ་རེད། སྨན་དེ་ཨ་ཡུར་ཝེ་དིག་གི་དེ་ཚོ་ཁོ་རང་ཁག་ཁག་རེད། དེ་ཞུ་ན་འགྲིག་གི་རེད། ང་ཚོ་ག་རེ་བྱེད་དུ་འབད་དགོས་ཡ་ཁག་ཁག་མེད། དེ་འདྲ་ཞིག་ག་སུ་རེད། དེའི་སྐབས་ཀྱི་གནས་ཚུལ་དེ་འདྲ་ཞིག་རེད། ད་དེ་ནས་97གི་འགོ་སྟོད་ཡིན་ན་96ལྟ་བུ་དེ་འདྲའི་ཞིག་ལ། འཕྲོད་བསྟེན་བཀའ་བློན་བསམ་མཁར་དབྱངས་སྐྱིད་ལགས་ཀྱིས་ག་རེ་གསུང་གི་འདུག་ཟེར་ན། ཚོགས་གཙོ་ཟམ་གདོང་རིན་པོ་ཆེས་གསུང་གི་འདུག་སྨན་རྩིས་ཁང་གི་ཏོག་ཙམ་འགན་བཞེས་བྱས་ཨ་ནི་ཅིག་ལྷན་ཚོགས་དེ་འདྲ་ཅིག་སྤྱི་ཁྱབ་ཁང་སྨན་རྩིས་ཁང་གི་མར་སྟངས་འཛིན་རོགས་བྱས། ཨ་ནི་དེ་འདྲའི་ཅིག་གང་ལྟར་བཙུགས་ཐུབ་ན་ཡག་པོ་འདུག་བཀའ་ཕེབས་ཀྱི་འདུག་གསུངས། ཨ་ནི་དེ་དུས་ངས་སྐུ་ངོ་བཀའ་བློན་བསམ་མཁར་དབྱངས་སྐྱིད་ལགས་ཞུས་པ་ཡིན། ད་དེ་བཀའ་བསྒོ་ཞུ་དེ་ནི་ངས་ད་དུང་དཔེ་ཅིག་དང་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་བཞག་བྱས། ད་སྨན་རྩིས་ཁང་གིས་དེ་བྱས་བྱས་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་སྨན་ག་བཟོ་ག་ག་འདྲ་བཟོ་གི་འདུག་ང་ཚོ་ག་འདྲ་གོམ་པ་རྒྱབ་ནས་འུ་རེད། ད་དེ་ཁོ་རང་ཅིག་ག་སུ་རེད། ལྷན་ཚོགས་སུ་སྨན་རྩིས་ཁང་ཡང་དེའི་འོག་ལ་ཡོང་དགོས་ཡ་ན་སྨན་རྩིས་ཁང་འགོ་ཁྲིད་ནས་ཅིག་སོང་ཡ་དེ་ཡོང་ཡ་ཡོད་མ་རེད་ཟེར་དེ་གསལ་པོ་ཞུས་རེད། ངའི་རྗེས་ལ་འགན་འཛིན་པད་མ་དགྲ་འདུལ་ལགས་ཕེབས་དུས་ཨོ་བཀའ་དེ་འདྲ་ཞིག་ཕུལ་བར་ངས་ལན་དེ་འདྲ་ཞུས་ཡོད་ཟེར་བྱས། ཁོ་རང་སྐབས་དེ་ད་དེ་ལས་ཀ་དེ་འཕྲོ་ཅན་འདྲ་བོ་ཞིག་རེད། ད་དེ་ནས་སྨན་པའི་ལྷན་ཚོགས་གོ་དེ་བྱས་དམིགས་ཡུལ་ངེས་ཅན་མེད་གོ་དེ་ཡོད་རེད། ད་ལྟ་བར་དུ་ག་ད་གོ་དེ་ཅིག་ད་དུས་ཚོད་འདུག་སེ་སླེབས་བསྡད་རོགས་སྨན་དེ་དུས་དུས། རིན་པོ་ཆེ་གིས་ད་ལྟ་ཅིག་སྨན་རྩིས་ཁང་གི་ཐུགས་འགན་བཞེས་བྱས་ཨ་ནི་ཅིག་བཙུགས་ན་གསུངས་པའི་སྐབས་དེ་ཝཱ་ར་ཎ་སི་ནས་རྒྱ་གར་གཞུང་ལ་ཅིག་བོད་སྨན་ངོས་ལེན་ཅིག་ཡོང་ཡས་ཀྱི་སྙན་ཞུ་ཅིག་འགྲོ་བསྡད་ཡོད་རེད། ཧི་མ་ཅལ་གྱི་ད་ལྟ་ཨམ་དེ་ཅིག་ལུང་ཁུག་གི་ཨེམ་ཆི་འདི་ཚོ་Board Medicine ཟེར་ངོས་ལེན་དགོས་ཀྱི་འདུག་ཟེར་བྱས་མ་གིའི་ཡིག་ཆ་འགྲོ་གི་འདུག་ལ་དྭགས་དེ་ཨེམ་ཆི་system ཟེར་བྱས་ངོས་ལེན་དགོས་ཀྱི་འདུག་ཟེར་ལབ་རེད། ཨེམ་ཆི་system དེ་ཁོ་ག་འདྲས་ངས་ང་ད་གིན་འོ་བཀའ་མོལ་བྱུང་ཟེར་དུས་འགྲེལ་བཤད་ཞུས། ལ་དྭགས་ཨེམ་ཆི་མང་པོ་ང་ཚོས་སློབ་སྦྱོང་སྤྲད་དགོས་རེད། ཨེམ་ཆི་ཟེར་དུས་སོག་པོའི་ཚིག་ལ་doctor ཟེར་བ་རེད། ང་ཚོས་ཨེམ་ཆི་དེ་ཚོ་ལ་གུས་ཞབས་ཐོག་ནས་ཨེམ་ཆི་ལགས་ཟེར་གི་རེད། སོག་པོའི་ཚིག་རེད། ཏཱ་ལའི་བླ་མ་ཟེར་སོག་པོའི་ཚིག་འདི་ཚོ་འགྲེལ་བཤད་འདི་ཚོ་གོ་དུས་དེ་དུས་སྐབས་ནས་ཝཱ་ར་ཎ་སི་བོད་སྨན་གང་ལྟར་ངོས་ལེན་བྱས་ཀྱི་གང་ལྟར་ཟུར་དུ་གང་ལྟར་གོ་བདེ་ཅིག་གནང་པས། བོད་སྨན་ངོས་ལེན་བྱས་ན་ཁའུན་སིལ་ཅིག་དགོས་ཀྱི་ཡོད་ཙང་དེ་འདྲའི་ཅིག་ནས་སླེབས་པའི་གནས་ཚུལ་དེ་ཅིག་ཆགས། ད་དེ་ནས་གང་ལྟར་ག་སུ་རེད། ད་ལྟ་གསོ་བ་རིག་པ་ད་ལྟ་གསོ་བ་རིག་པ་སྔ་མོའི་རྒྱ་གར་གྱི་སྨན། གསོ་བ་རིག་པ་An ancient Indian system of medicine practiced in the foothills of the Himalayas for centuries. The practitioners are known as amchis. ཐུགས་སུ་འདུག་ཨ། ཁ་སང་ད་ལྟ་སྨན་པའི་ལྷན་ཚོགས་དེ་བྱུང་རིམ་འདྲ་བོ་ཤོད་བྱས། ཕྱི་ལོ་2010 ཕྱི་ཟླ་9་པའི་ཏ་རིག་27་ལ་རྒྱ་གར་གཞུང་གི་གེ་ཛེཊ་ལ་ཐོན་པ་རེད། ད་གེ་ཛེཊ་ལ་ཐོན་པའི་དང་གི་དགེ་བཤེས་ལགས་ཀྱི་དེབ་མཐུག་པོ་ཐོན་པ་དེ་ལས་ལྷག་དེབ་མཐུག་པོ་དེ་བྱུང་རིམ་ཁོ་དེ་རེད། བོད་སྨན་གང་ལྟར་ཁོ་ཅིག་ཟེར་ཡ་དང་དུས་ཚོད་རེད་དེ། ད་གེ་ཛེཊ་ནང་ལ་ག་རེ་ག་རེ་ཐོན་ཡོད་རེད། ད་ད་ལྟ་གེ་ཛེཊ་ནང་ཐོན་པ་གཞིར་བཟུང་གི་རྒྱ་གར་གང་ལྟར་སྨན་ཡིན་ཟེར་བྱས་གང་ལྟར་ཁོ་དེ་བཞེས་འདུག་གསོ་བ་རིག་པ་ཟེར་ཚིག་དེ་ཡོད་རེད། གསོ་བ་རིག་པ། An ancient Indian system of medicine practiced on the foothills of the Himalayas for centuries. The practitioners are known as amchis. ད་མི་དེ་ཁོ་དངོས་གནས་ཡིན་རེད་རོ། མི་གསོ་བ་རིག་པ་foothills of the Himalaya རེད། གང་ལྟར་for centuries མི་ཁོ་དེ་ཁོ་ད་ཁོ་གང་ལྟར་ཁོ་དེ་ཇོ་དེ་འདྲས་ཅིག་གང་ལྟར་ཁོ་ཅིག་འདུག་བ། ད་ལྟ་ང་ཚོ་གསོ་བ་རིག་པ་པའི་ངོས་ལེན་བྱས་སོང་ཟེར་དུས་ཅིག་དེ་འདྲ་ཡིན་ན་སྨན་གསོ་བ་རིག་པའི་ནང་ནས་དེ་ན་ཚད་ལྡན་དཔེར་ན་སྨན་རྩིས་ཁང་འདྲ་བོ་ཞིག་ན་དེའི་ཅིག་བྱུང་རིམ་དཀའ་ངལ་དེ་ཚོ་ཁོ་དེ་ནང་བཅུག་ཡས་དང་འཐུས་ཀ་ཚང་མ་ཚང་དང་སྨན་སྦྱོར་ཁང་གཙང་མ་མེད་ན་གཙང་མ་དེ་བྱས་ལག་ཤུབས་གོན་དགོས་མེད་ན་ལག་ཤུབས་གོན་དགོས་ཚད་འདྲ་བོ་ག་རེ་མཐོ་རུ་ཕྱིན་ན་ཤེས་ཡིན་ཤག་ཤག་དེ་གནང་དགོས་ཡོད་མ་རེད། སྨན་རྩིས་ཁང་དེ་གང་ལྟར་ཁོ་ཟུར་དུ་མ་གཞི་ངས་མི་མང་པོ་ཐུག་ཡོད་རེད། ད་དེ་བྱུང་རིམ་དེ་ཚོ། ངས་འདི་མ་འདི་ཞུ་དགོས་རེད་བ། ད་གསོ་བ་རིག་པ་ག་སོ་རེད། སྨན་པའི་ལྷན་ཚོགས་འདི་བཀའ་བྱུང་རུང་ན་གལ་ཆེན་པོ་གོ་ཞེ་པོ་ཅིག་ག་འདྲ་ཡིན་ཙང་། ད་ལྟ་སྨན་རྩིས་ཁང་ལ་མ་སླེབས་གོང་ནས་ད་ལྟ་ཆིབས་བསྒྱུར་སྟབས་བསྟུན་བྱས་ཕ་དངུལ་40%ཅིག་སྐུ་མདུན་ཊ་རསི་ཊི་ལ་ཕར་ཕུལ། གཞན་དག་ཚོ་ད་ལྟ་དེ་93བུད་མེད་ལྷན་ཚོགས་སོགས་འཕྲོད་བསྟེན་ཤེས་རིག་སྨན་རྩིས་ཁང་གི་རྒན་གསོ་ཁང་ཆེས་མཐོའི་སྨན་རྩིས་ཚོགས་ཆུང་ཟེར་མ་8%དང་ཚེག་བགོ་བཤའ་བརྒྱབ་བྱས་སྨན་པའི་ལྷན་ཚོགས་ལ་70000ཟེར་བྱས་ཁོ་རང་70000། ཁ་སང་ཚོགས་གཙོའི་ངག་ཐོག་ནས་ཏོག་གསུངས་སོང་ཡང་པ་ཝར་པོའིན་ནང་གོ་གི་ཁོ་དེ་ཁོའི་ཁྱད་སུ་མི་འདུག་གཅིག་དེ་རེད། ད་དེ་ནས་ཨ་རི་ལ་ཕྱི་ཟླ་5པའི་2012ཕྱི་ཟླ་5པའི་ཏ་རིག་5ལ་ནིའུ་ཡོག་ལ་ང་ཚུར་རྒྱ་གར་ནང་ཚུར་མ་ཡོང་གོང་ལ་དེ་སྨན་རྩིས་ཁང་གི་ཨེམ་ཆི་ཚོ་ཅིག་ཚོགས་འདུ་ཅིག་བསྐོངས་པ་ཡིན། ནིའུ་ཡོག་ལ་ཨེམ་ཆི་མང་པོ་ཕེབས་སོང་། ཨེམ་ཆི་དང་སྐར་རྩིས་པ་34 35འདི་འདྲ་ཅིག་ཕེབས། དེའི་སྐབས་ལ་དེ་སྨན་པའི་ལྷན་ཚོགས་ཀྱི་དེ་གང་དེ་ཁྱེད་རང་ཚོ་ཚོགས་དངུལ་དེ་ཚོ་ཕུལ་དགོས་རེད། དེ་དུས་ཁོང་ཚོ་ཚོགས་དངུལ་དེ་ཧ་ལས་པའི་ཆེན་པོ་ཌོ་ལར་ག་ཚོད། ད་ངས་ཚོགས་དངུལ་དེ་ཆེན་པོ་ཅིག་ཡིན་པ་ངས་ཚོར་གི་འདུག་ང་ཕར་སླེབས་ནས་ཞུ། དེ་ཞུས་ཆོག་ཚོགས་དངུལ་དེ་ཚོ་གང་ལྟར་ཁོ་དེ་ཅིག་བཅག་རེད། གང་ལྟར་ཅིག་ཆེས་མཐོའི་སྨན་རྩིས་ཚོགས་ཆུང་གི་དེ་ཁོ་དེ་ཡིན་པས། ཚུར་སླེབས་ནས་ང་ཚོ་སྨན་བཙོང་དུས་ར་ན་སྨན་ཨེམ་ཆི་ཟུར་པ་ཚོ་ལ་སྨན་བཙོང་དང་དཔྱ་ཁྲལ་ལག་དེབ་དང་སྨན་པའི་ལྷན་ཚོགས་ལག་འཁྱེར་མེད་པ་ཡིན་ན་ཨ་ནི་དེ་སྨན་མ་བཙོང་ཟེར་བྱས། གང་ལྟར་ཁོ་དེ་ཡོད་དེའི་ཕར་ཚུར་ཅིག་ལག་ལེན་འཁྱེར། ད་ཕྱིས་སུ་ག་རེ་ཟེར་ན་སྨན་པའི་ལྷན་ཚོགས་ཚོགས་དངུལ་དེ་མ་ཕུལ་མཁན་མང་རུ་མང་རུ་ཕྱིན། ཨ་རིའི་ནང་ལ་སྨན་རྩིས་ཁང་ནས་ཐོན་པའི་ཨེམ་ཆི་ཚོ་སྨན་རྩིས་ཁང་ནས་སྨན་ཉོ་འདོད་བྱས། ཡང་སྨན་པའི་ལྷན་ཚོགས་ཀྱི་ད་ལག་འཁྱེར་དེ་ང་ཚོ་སྒོ་སྒང་ལ་གོན་བསྡད་ཤག་ཟེར། ཁ་ཤས་ཡང་ཚོགས་དངུལ་དེ་ཕུལ་གི་ཡོད་ས་མ་རེད། དེ་མིན་ཨེམ་ཆི་ནི་ཚད་ལྡན་རེད། སྨན་ནི་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་ཨེམ་ཆི་ཟུར་པ་ཚོ་ལ་སྨན་བཙོང་ཡས་དེ་ལྡབ་གཉིས་རེད། སྨན་རིན་པ་མང་པོ་ཡོད་རེད། ང་སྨན་རྩིས་ཁང་ནས་ཐོན་པ་རེད། ཕ་གིར་ཞེ་པོ་ཅིག་ཡོང་ས་ཅིག་ད་ཁྱེད་ཚོ་བེ་བི་སི་ཊིང་བྱས་མ་བསྡད། ད་ཨེམ་ཆི་དྲུག་བདུན་ཅིག་དངོས་གནས་པྲེག་ཊིས་ཡག་པོ་བྱེད་ཀྱི་མི་འདུག་མང་ང་ཅིག་བེ་བི་སི་ཊིང་དང་ས་བསྒྲགས་དུ་བ་ཅིག་པར་སྒྲོམ་དེ་འདྲ་ཊུ་རི་སི་ཊི་ལ་དགོས་ཡ་པར་སྒྲོམ་དེ་འདྲ་ད་དེ་སློབ་སྦྱོང་ད་ག་ཚོད་སྤྲད་བྱས་ད་ག་འདྲ་ཁོ་ཚོས་ད་པྲེག་ཊིས་བྱེད། ཁྲིམས་ཀྱི་ཉེན་ཁ་ཚོ་ཡོང་གི་མ་རེད། ཁོ་མཁས་པོ་བྱས་གཟབ་གཟབ་བྱས་ག་ལ་མ་གོ་མ་ག་སུ་རེད། དེ་ཚོ་དེ་བྱས་བྱས་པྲེག་ཊིས་བྱེད་མཁན་ཁོ་རང་ཚོས་བྱེད་དགོས་རེད་ཟེར་ལག་ཁྱེར་དེ་དེ་གསུངས་སོང་། གཞན་དག་ཚོ་ལས་མི་སེམས་ཤུགས་རབ་ཏུ་གང་ལྟར་ཁོ་སྐྱེས་པའི་དེ་ཅིག་ད་ཡིན་ན་དེ་ཕྱིས་སུ་ང་ཚོས་སྨན་པའི་ལྷན་ཚོགས་ལག་ཁྱེར་ཡོད་ཟེར་དེ་བས་མ་གང་ཟེར་ན། ཁོ་ཚོ་ལ་སྨན་དགོས་ཀྱི་ཡོད་རེད། ང་ཚོ་ལ་སྨན་ཁོ་ཚོ་གོ་སྐབས་བྱུང་ན་ད་ལག་ཁྱེར་དེ་གཅིག་པོ་ཅིག་མེད་པས་གང་ལྟར་ཁོ་དེ་ཅིག་ཁ་སུ་ཡིན་དགོས་ཁོ་སུ་དུས་ད་དེ་ལག་ཁྱེར་དེ་དགོས་ཟེར་དེ་ང་ཚོས་གང་ལྟར་དེ་སྨན་པའི་ལྷན་ཚོགས་རང་ལ་གང་ལྟར་ཅིག་ཡག་ཅིག་མཐོང་ཅིག་སྤྱི་ཡོངས་ནས་ཅིག་སླེབས་བསྡད་དགོས་ཡོད་ན་ཁོ་ཡང་ཁོ་ཅིག་ད་ཁོ་ཚུགས་རུ་བ། ད་དེ་ནས་ད་ལྟ་དེ་ཅིག་ང་སླེབས་ཚར་སོང་བ་ཅན་ད་སྨན་པའི་ལྷན་ཚོགས་སྐབས་གོང་མ་གི་ཐོག་ནས་སྒོར་འབུམ་15ཅིག་གང་ལྟར་དེ་ཅིག་གནང་རོགས་བྱེད་ཟེར། དངུལ་སྒོར་འབུམ་15དེ་ཁྱེད་ཚོ་དངུལ་གྱི་དཀའ་ངལ་མ་རེད། དངུལ་ང་ཚོ་ཁོ་སྤྲོད་སྟངས་ཀྱི་དེ་ཕྱག་བྲིས་ཁོ་རང་ལམ་སང་ཕུལ་བྱས་གང་ལྟར་དེ་ཅིག་ཡོད། དངུལ་གྱི་དཀའ་ངལ་གཅིག་པོ་གས་མ་འཛེམ་གོམ་དངུལ་དཀའ་ངལ་ཞིག་ད་རེད་དེ་ལས་ཀ་ཡིན་ན་དངུལ་རང་བཞིན་གྱི་ཡོང་ཡས་ཅིག་ལ་ཅིག་མཐོང་ཅིག་དང་ལྷག་པར་རྒྱ་གར་གཞུང་གི་འདུ་བ་ནས་སྨན་པའི་ལྷན་ཚོགས་ཟེར་དེ་ཚང་མས་བརྩི་དགོས་ཀྱི་བསམ་བསམ་ཅིག་བྱུང་ན་གང་ལྟར་ཁོ་དེ་ཡོང་གི་མ་རེད། རྒྱ་གར་གཞུང་གི་འདུ་བ་ཨ་ཡུཤ་འདུ་བ་སྨན་པའི་ལྷན་ཚོགས་དེ་ཚོགས་གཙོ་ཡིན་ཟེར་འགྲོ་དུས་ཡེ་ཏོ་ཨབ་ཀ་ཧེ་སི་པེད་ཡ་ཁོ་རང་མ་གནང་དེ་ད་ང་ཚོ་ཅིག་བྱེད་དགོས་ཀྱི་རེད། ཚང་མས་སྨན་པའི་ལྷན་ཚོགས་དེ་གང་ལྟར་ཁོ་དེ་ཅིག་ཡིན་པ་ཅིག་དེ་ག་སུ་རེད་དེ་ཅིག་དགོས་ཀྱི་ཡོད་རེད་བསམ་འདུག་ཨ་ནི་སྨན་པའི་ལྷན་ཚོགས་ཀྱི་སྒྲིག་གཞི་དེ་འགྱུར་བ་ཆེན་པོ་ཕྱིན་པ་རེད་བ། ལོ་དུས་གསུམ་དེ་ལོ་དུས་ལྔ་བཟོས་པ་རེད། དེ་ནས་རྒྱུན་ཞུགས་ཚོགས་གཙོ། དེ་ནས་ཚོགས་གཞོན་དྲུང་ཆེ་གང་རུང་ཅིག་ལོ་ལྔ་པའི་ལས་ཁུངས་ནང་ལ་ཞུགས་དགོས་ཡ་གི་དེ་ཡོད་རེད། ཕོགས་དེ་ཚོགས་གཙོ་ལ་སྒོར་མོ་25000རེད། ང་ཚོ་སྨན་རྩིས་ཁང་ཨེམ་ཆི་ཚོ་དེ་དུས་ཐོག་ཚོའི་18000ཚོ་ཁོ་དེ་རེད། ཁོ་གོ་སྐབས་ཡག་པོ་ཕུལ་ཡོད་རེད། དེ་དུས་ངས་ད་འོས་ལ་ཅིག་མང་པོ་ཅིག་ཡང་དེ་ག་སུ་རེད་དེ་འདྲའི་ནང་ཁོ་ལས་མི་ཡོང་སང་དེ་དུས་སྨན་རྩིས་ཁང་ཁོ་ཚོ་ལ་ག་རེ་རེ་འདུན་ཞུ་དེ་ཞུ་དེ་མཐོ་སློབ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཡིན། སློབ་གྲྭའི་དགེ་རྒན་ད་འོས་རེ་ཐོབ་པ་ཡིན་ན་ཁོ་ཕ་གིར་བསྡད་བྱས་དེ་སྨན་པའི་ལྷན་ཚོགས་ལ་བསྡད་བསྡད་པ་ལས་དགེ་རྒན་བྱས་བསྡད་དེ་གལ་ཆེ་འདྲ་བོ། དགེ་རྒན་ཚོ་ད་འོས་གཞི་ནང་ལ་ཞུགས་མ་དགོས་བྱུང་ན་ཡག་པོ་འདུག་ཟེར། ཨ་ནི་ཕོགས་ནི་ད་འདུག་གང་ལྟར་དེ་རེད། གཞན་དག་ཨེམ་ཆི་ད་སུ་སླེབས་པ་ཡིན་ནའི་ཕོགས་25000ཟེར་དུས་ཁོ་ཡག་པོ་རེད་བ། ཁོ་དེ་རེད། ཨ་ནི་དེ་ཞབས་ཡར་འགྲོ་རེད། གང་ཟེར་ནམ་རྒྱུན་ཡིན་ན་ང་ཚོ་དེ་ལས་དེ་ཕྱག་ལས་གནང་གིན་གནང་གིན་ཕྱེད་ཀ་སྨན་རྩིས་ཁང་ཡིན་པས་སོ་ཕྱེད་ཀ་ཕ་གིར་ཡིན་དུས་ཁོ་འགྲིག་བསྡད་ཡོད་རེད་བ། ད་དཔེ་གཙུག་ཏུ་རྒྱུན་ཞུགས་བྱས་བསྡད་དགོས་རེད་ཟེར་དུས་ཨ་ནི་སྨན་རྩིས་ཁང་ནས་ཕར་ཞབས་ཡར་ཁོ་ཕྱིན་བྱས་ཞབས་ཡར་གང་ལྟར་འགྲོ་དགོས་ཡོད་རེད་ཟེར། ག་ ག་ཟེར་རེད། ལོ་ལྔའི་རིང་གང་ལྟར་ཁོ་དེ་བྱས། དགེ་རྒན་ད་ད་ལྟ་འོས་གཞི་གཅིག་མ་གཞི་ཐོན་མི་འདུག་ཨེམ་ཆི་མཁྱེན་རབ་ལགས་འོས་གཉིས་རེ་མ་གཞི་ཡོད་མི་འདུག་ཁོ་རང་ཅིག་ལམ་སང་ཕྱིར་འཐེན་བྱས་རེད། དགེ་རྒན་གཞན་པ་ནི་གས་ཐོབ་མི་འདུག་གཞན་དག་ཨེམ་ཆི་ཚོ་ཁོ་ཁྱེད་གང་ལྟར་དེ་ཞིག་ཡོད་མ་རེད་བ། ད་ལྟ་སྨན་རྩིས་ཁང་གི་ད་སྔ་རྗེས་ད་ལྟ་ཆེས་མཐོའི། ད་གཅིག་ད་ལྟ་འདི་ང་ཚོས་ད་ལྟ་མི་རྒྱུ་གཉིས་ཀྱི་ཐོག་ནས་ད་སྨན་རྩིས་འདི་ཆེས་མཐོའི་སྨན་རྩིས་ལྷན་ཚོགས་ཚོགས་ག་ས་འདི་ཆེས་མཐོའི་སྨན་རྩིས་ཆེས་མཐོའི་སྨན་པའི་ལྷན་ཚོགས་ཚོགས་པ་ནས་བཟུང་བྱས་གང་ལྟར་མི་རྒྱུ་གཉིས་ཆ་ཐོག་ནས་གང་ལྟར་ཁོ་དེ་བརྗོད་རེད། ད་དེའི་ད་ལྟ་གང་ལྟར་མུ་མཐུད་ལྷག་པར་བྱེད་ཕྱོགས་ངོས་ནས་ང་ཚོས་རྩིས་ཤིག་ཁོ་དེ་བལྟ་དགོས་ཀྱི་འདུག་ད་ལྟ་ག་སོ་རེད། ང་ཚོས་སྨན་རྩིས་ཁང་གི་ཞལ་འདེབས་འདུག་སྤྲད་པ་དེ་ཁོ་རྩིས་ཤིག་སླེབས་འགྲོ་དགོས་རེད་བ། དེ་མིན་པའི་ང་ཚོས་དུས་ཚོད་བཏང་པ་ཚོགས་ཁང་གཡར་བ་དེ་ཆ་རྒྱུན་ནས་ཁོ་སླེབས་མི་འདུག་ད་དེ་རེད། ཁོ་མ་སླེབས་པའི་སྐྱོན་ག་རེ་ཡོད་ཟེར་ན། དང་པོ་པ་ཝར་པོའིན་ནང་སླེབས་དུས་སྨན་རྩིས་ཁང་འབུམ་4་འདུག་བ། འབུམ་4་གི་ཚད་ཡོད་མ་རེད། འབུམ་20 30་བས་ཉུང་མཐར་འགྲོ་གི་རེད། སྨན་རྩིས་ཁང་གི་ད་ལྟ་ག་ས་སྨན་པའི་ལྷན་ཚོགས་ཀྱི་ཕ་གིར་ཕྱག་ལས་གནང་དུས་ད་ལྟ་རྒྱུན་དུ་ད་ལྟ་མཚམས་གཅོད་ལགས་ཨེམ་ཆི་མཚམས་གཅོད་ལགས་མི་ཕ་གིར་བཞུགས་མི་ཤེས། དེ་མིན་པའི་སྨན་པའི་ལྷན་ཚོགས་ཀྱི་ད་ལྟ་བར་དུ་ཕྱི་རྒྱལ་དེ་ཕྱིན་པ་དང་ཚོགས་འདུ་ཚོགས་པ་དང་ཟབ་སྦྱོང་སྤྲད་པ་དང་ཡིག་ཆ་ཕྱོགས་སྒྲིག་བྱས་པ་དང་ཅིག་མིང་མི་སྨན་རྩིས་ཁང་ནས་ག་ས་སྨན་པའི་ལྷན་ཚོགས་ནས་ཁྱོན་ལས་ཀ་བྱེད་མཁན་ཚང་མ་དེ་སྨན་རྩིས་ཁང་རེད་བ། ཚོགས་གཙོ་དེ་ཚོ་གཟིགས་གནང་དང་། སྐབས་དང་པོའི་ཚོགས་གཙོ་སྐབས་གཉིས་པའི་ཚོགས་གཙོ་གསུམ་པ་བཞི་པ་ཟེར་གྱི་ཚོགས་གཙོ་དེ་ཚོགས་མི་དེ་ཚོ་གཟིགས་དང་། ཆ་ཚང་སྨན་རྩིས་ཁང་གང་ལྟར་ཁོ་བྱེད་ཀྱི་རེད་བ། དེ་སོང་དུས་ང་ཚོས་ད་ལྟ་རྩིས་རྒྱག་དངུལ་ཕར་ག་སོ་རེད། རྡོག་རྡོག་ཆེ་ངོ་སོ་ཐོན་པ་ཞིག་སྤྲད་རྒྱུ་ཡོད་བ། རྩིས་ཞིག་རྒྱག་རྒྱུ་ཡོད་བ། དཔེར་ན་ཚོགས་ཁང་དེ་དངུལ་ཕུལ་དགོས་རེད། ཁ་སང་དངུལ་ང་ཚོས་ཚང་མ་ནས་ལེན་དགོས་རེད་བ། ད་ལྟ་སྐུ་པར་སྒྲོན་བྱེད་མཁན་ལས་བྱེད་གསུམ་འདུག་བ། ཉི་མ་གཉིས་གང་ཟག་བསྡད་སོང་བ། དེ་ཚོ་ཕོགས་འགྲོ་དགོས་རེད་བ། ཨེམ་ཆི་རྡོ་རྗེ་རབ་བརྟན་ལགས་ང་ཚོའི་ལས་ཐོག་ཨེམ་ཆི་མ་གིར་བསམ་ཉི་མ་མང་པོ་ཊ་རེ་ཝལ་བྱས་མ་གིར་ནད་པ་བཞག་ཉི་མ་རེར་ནད་པ་ག་ཚོད་བཟོས་ནད་པའི་ཡོང་འབབ་ད་དེ་དེ་ལ་སོགས་ལས་ཕན་ཐོགས་ཆེ་ཚོད་དེ་དེ་རིང་ཚོགས་འདུ་བཅར་ན་ཕན་ཐོགས་ཡོང་གི་སྲིད་སུས་ཁོ་རང་ད་ལྟ་ཕོགས་མེད་ཀྱི་ཕོགས་དེ་སྨན་རྩིས་ཁང་རྒྱག་གི་རེད་དེ། ང་ཚོས་དེ་དངུལ་རྡོག་རྡོག་བྱས་སྨན་རྩིས་ག་ས་སྨན་པའི་ལྷན་ཚོགས་ལ་ཕར་ཕུལ། ད་དེ་ནས་མི་ཁོ་ཚོ་ཚུར་ཅིག་ལ་གྱོང་མ་རག་གོ་གསབ་དགོས་ཡ་དེ་ཚོ་ཁོ་གསབ་བྱས་དེ་ནི་ཁོ་རྡོག་རྡོག་ཆེན་པོ་རྩིས་རྒྱག་སྟངས་འདྲ་ཅིག་རེད། ཨ་མཆོག་ཁོ་རེད་དེ་ཁོ་ག་སོ་རེད། དེ་ཅིག་རེད་མ་གཏོགས་གང་ལྟར་དེ་ཅིག་དཔེར་ན་དངུལ་འབུམ་15་དགོས་ཟེར་དུས་རང་ད་ང་ཚོས་ལམ་སང་ཕྱག་བྲིས་ཕུལ་བྱས་ཐབས་ལམ་སྟོན་བྱས་འབུམ་15་དེ་ཚོ་ཁོ་ག་འདྲ་དེ་ད་ལྟ་སློབ་གྲྭ་དེ་ཚོ་མི་དེ་ཐུགས་འགན་གཙོ་བོ་བཞེས་དགོས་རེད་བ། སྨན་རྩིས་ཁང་ཝཱ་ར་ཎ་སི་ཅོག་པོ་རི་ད་ལྟ་ལ་དྭགས་དང་དེ་ཚོ་བཞེས་བྱས་ཁོ་མང་ཉུང་ལ་མ་ལྟོས་པའི་གང་ལྟར་ཁོ་དེ་ཅིག་གང་ལྟར་དེ་ཅིག་ཁོ་ཆགས་བསྡད་ཡོད་ར། ཁོ་སུ་ཅིག་དངུལ་གྱི་དཀའ་ངལ་གཅིག་པོ་ངས་གལ་ཏེ་ཚོར་གི་མི་འདུག་ད་དེ་རིང་དགོངས་འཆར་བྱུང་སོང་འདུག་བ། གཞུང་གི་འདུག་བ་བྱས་ནས་ཁོ་འགྲིག་དེ་མིན་པས་གང་ལྟར་ཁོ་ཅིག་ཁོ་འགྲིག་ད་ཅིག་ད་ལྟ་དེ་སྨན་པའི་ལྷན་ཚོགས་སྒྲིག་གཞི་ནང་ལ་འོས་གཞི། སྨན་རྩིས་ཁང་གི་སྨན་པའི་ཁོངས་ནས་ཨེམ་ཆི་བཞི་དེ་ལྡབ་ལ་བསྒྱུར་བྱས་ཨེམ་ཆི་བརྒྱད་ཀྱི་ཉུང་མཐའ་དགོས་པ་རེད། མི་དངོས་གནས་བྱས་ཐོ་ནང་མི་ས་32ཡོད་རེད། གང་ལྟར་ཁོ་སྒྲིག་གཞི་ནང་ལ་མ་སྐད་ཆ་དྲིས་དགོས་ཡ་གི་དེ་ཡོད་རེད། ག་སོར་སྐད་ཆ་དྲིས་དུས་ཚང་མས་ཁོ་ཕྱི་རྟེན་གང་ལྟར་ཁོ་དེ་བྱེད་དགོས་རེད། ད་ཐ་མ་ད་ལྟ་ཁོ་ཚོ་སྨན་རྩིས་ཁང་ནས་དགོངས་པ་ཞུས་པ་དེ་ཚོ་ཁོ་ཚོ་གཉིས་སྨན་པའི་གང་ལྟར་དེ་ཁ་ཚིག་དེ་ནང་ལས་སྨན་རྩིས་ཁང་ནས་དེ་བྱུང་སོང་། དེ་སྨན་རྩིས་ཁང་ལས་ཐོག་སོར་བྱས་སྨན་རྩིས་ཁང་གི་སྐུ་ཚབ་ཁོ་ཚོ་འགྲིག་གི་མ་རེད། ཁོ་རང་ཚོས་ད་ལྟའི་སྐུ་ངོ་དབུ་འཛིན་གྱིས་འགྲིག་གི་རེད་ཅེས་གསུངས་སོང་། ད་འགྲིག་གི་ཨ་ནི་ཡང་དགག་བྱ་བྱེད་མཁན་ཚོས་ད་སྐུ་ངོ་དབུ་འཛིན་གསུངས་ཡོད་ན་འགྲིག་གི་ཡོད་ཀྱི་རེད་ཟེར། འདི་དུས་དུས་ངས་དེ་ཞུས། འདི་སྒྲིག་གཞིའི་ནང་ལ་སྨན་རྩིས་ཁང་གི་ཁོངས་ནས་ཤ་ཆ་འཇིམ་གྱི་ལས་ཐོག་སྨན་པ་དགོངས་པ་ཞུས་བསྡད་པ་དང་ད་ལྟ་འབྲེལ་ཡོད་ཆེན་ད་གང་ལྟར་དེ་ག་ཚོད་ལས་སྨན་རྩིས་ཁང་ཨེམ་ཆི་ལས་ཐོག་ལས་དགོངས་པ་ཞུས་བསྡད་པ་མང་ང་ཡོད་རེད་བ། དེ་ཚོ་ཚོགས་མི་ནང་མི་ཁོ་ཐུག་གི་ཡོད་ན་ཁོ་གལ་སྲིད་དེ་ཁོ་ཚོས་དེ་ཅིག་ལས་ཐོག་དེ་རེད་ཟེར་བས་ན་ཨ་ནི་ད་ལྟ་ཚོགས་མི་གཉིས་དེ་ཡོང་ཐུབ་ཡོད་མ་རེད། གཞན་དག་ལས་ཐོག་ནི་ཚང་མ་གང་ལྟར་ཕྱི་རྟེན་འདྲ་བཅོས་གང་ལྟར་ཁོ་བྱས་བསྡད་རེད། བསྡད་པའི་ཨ་ནི་ཁོ་གང་ལྟར་ཁོ་ཚོ་དུས་འདུག་བྱས་བྱས་དེ་མ་སོང་ན་ད་འདི་ཞེ་དྲག་ཡོང་ས་མ་རེད་མ་ཟེར་ད་སོ་སོས་དེ་གམ་བཞག་ན་ད་དེ་ཅིག་མང་པོ་གང་ལྟར་དེ་དུས་དེ་མི་མཛད་སྒོ་རེད་ལ་དངོས་གནས་བྱས་ན་མཛད་སྒོ་རེད། ཡིན་ནའི་ཚོགས་མི་དེ་འདྲའི་འོས་གཞི་ནང་བྱེད་མཁན་ཅིག་ཡར་ལངས་བྱས་རྙོག་དྲ་བཤད་ག་པར་ཐུག་ན་ང་རྦད་དེ་བྱེད་ཀྱི་མེད་ཅེས་བྱེད་ཀྱི་མེད་གསུངས་ཙང་ དེ་དུས་ཀ་སྐད་ཆ་གོ་འཕྲོད་རེད། འཕྲོད་བསྟེན་བཀའ་བློན་དེ་ཡོད་རེད། དེ་དུས་ངས་ཞུས་ཡིན། ད་ལྟ་ངས་དེ་འདྲ་འགྲིག་གི་རེད་ཟེར་དུས་སྨན་པའི་ལྷན་ཚོགས་ག་ས་སྨན་རྩིས་ཁང་གི་ཁོངས་ནས་ཨེམ་ཆི་བཞི་ཟེར་དེ་མ་གཏོགས་ཡིན་གཅིག་མིན་གཅིག་ལས་ཐོག་དགོས་ཡ་གི་མི་འདུག་ཁོ་ཆོག་དགོས་ཟེར། ད་དེ་རིང་ཚོགས་འདུ་སྐད་ཆ་འདི་འདྲ་ཡོང་བསྡད་དགོས་རེད། ཡིན་ནའི་དེ་རིང་ཡང་གལ་ཏེ་འགྲིག་གི་མ་རེད་ཟེར་ཅིག་དེ་གསུང་དུས་ད་དེ་རིང་སྐུ་ངོ་འཕྲོད་བསྟེན་བཀའ་བློན་ཐུགས་ཐག་བཅད། འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རེད། ང་ཚོ་སྨན་རྩིས་ཁང་འཕྲོད་བསྟེན་ལས་ཁུངས་ཁོངས་ལ་ཡོད་རེད། འཕྲོད་བསྟེན་ལས་ཁུངས་བཀའ་བློན་རེད། འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རེད། སྐུ་ངོ་གང་ལྟར་དེ་ག་ད་སྐུ་ངོ་གས་མ་གསུངས་ཙང་། ད་འགྲིག་པའི་བཟོ་འདྲ་ཅིག་བྱས་ཏེ་ད་ལྟ་ང་ཚོས་ངོས་ལེན་དུ་མ་སོང་ན་ད་དེ་ཞིག་གནང་། ད་ད་ལྟ་གཅིག་ལོངས་ཀྱི་མི་འདུག་བྱས་བྱས་ག་ད་ངས་གཅིག་དེ་ཡིན་གཅིག་མིན་གཅིག་ཞིབ་དགོས་མེད་ནས་ད་སྒྲིག་གཞི་དེ་བྱས་བྱས་ཁྱེད་ཚོ་དེ་གལ་ཆེ་དེ་ཚོགས་འདུ་དེ་ཚོགས་བྱས་གང་ལྟར་ཁོ་དེ་ཅིག་རེད་བ། ཁོ་ཟེར་དུས་མདོར་ན་ཚོགས་མི་ཡོང་ཡས་ཀྱི་དུས་ཚོད་དེ་ཅིག་གཅིག་རེད། ངས་དེ་ག་སོ་རེད། ད་གཅིག་ནས་དངུལ་མེད་ཙང་རྒྱུན་བཞུགས་གང་ལྟར་ཁོ་བོའི་གང་ལྟར་ཞུ་ད་དེ་ཅིག་མ་ཐུབ་པའི་དེ་ཅིག་ཡོད་རེད་བ། གཅིག་ནས་ད་ལྟ་འདི་ག་སོ་རེད། ཝཱ་ར་ཎ་སི་དང་ལ་དྭགས་ཀྱི་ད་ལྟ་གསོ་བ་རིག་པ་དེ་ཚོ་ད་མ་འོངས་པ་ཨ་ཡུཤ་ཁོངས་ལ་འགྲོ་གི་ཡོད་དང་མ་གཏོགས་ཡོད་མེད་ག་རེ་བྱེད་ཀྱི་ཡོད་མ་གཏོགས་ད་ལྟ་བར་དུ་Department of Culture ནས་རོགས་པ་སྤྲད་ཀྱི་འདུག་ཝཱ་ར་ཎ་སི་དེ་ནི་རྒྱ་གར་གཞུང་གི་Department of Culture འོག་ལ་ཡོད་པའི་བེད་སློབ་གྲྭ་ཚུགས་ནས་ལོ་མང་པོ་བྱས་ནས་ཕྱིན་པ་རེད། དེ་ཡན་ལག་གསོ་བ་རིག་པ་སྡེ་ཚན་ཞིག་བཙུགས་ཙང་རོགས་རམ་བྱེད་ཁོ་ཡོང་བསྡད་ཀྱི་རེད། ད་གཅིག་བྱས་ན་ད་ལྟ་ཨ་ཡུཤ་གི་དེ་དེ་བྱེད་སྲིད་ཀྱི་རེད། ད་ལྟ་དངུལ་སྒོར་ར་ཨ་ནི་ལ་དྭགས་ཀྱི་དེ་རེད། ད་ལ་དྭགས་དེ་ཁ་སང་ང་འགྲོ་དུས་སྐད་ཆ་དྲིས། དེ་སྔ་ཡིན་ན་དེ་ག་སོ་ཨ་ཡུར་ཝེ་དིག་དེ་གི་ཁོངས་ལ་ཨེམ་ཆི་རི་སར་ཆི་བྱས་ཀྱི་དངུལ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཡོད་རེད། སྔ་མ་སྔ་མ་ལོ་མང་པོའི་སྔོན་ནས་ད་ལྟ་བར་དུ། ད་ད་ལྟ་གསོ་བ་རིག་པ་ངོས་ལེན་བྱས་ཡོད་ཙང་ཁྱེད་རང་ཚོ་དེ་Department of Culture འོག་ལ་བསྡད་ཀྱི་རེད། ཨ་ཡུཤ་འོག་ལ་ག་འདྲས་ད་འཛིན་སྐྱོང་དེ་ག་འདྲས་བྱེད་ཀྱི་རེད་ཟེར་དུས་དེ་དུས་པད་མ་རྒྱུ་ད་ང་ཚོས་དེ་ད་ལྟ་ད་དེ་གསོ་བ་རིག་པ་Research Center ན་ཅེ་ག་འདྲ་དེ་ཟེར་གྱི་ཡོད་ཟེར་བྱས་བྱས། དེ་དུས་ང་ཚོ་ལ་དྭགས་ཨེམ་ཆི་ཚོ་ཚོགས་རེད། ཚོགས་འདུ་ན་མི་68་རེ་ཅིག་སླེབས་སོང་ཟེར། ད་དེ་རིང་དེ་ཕེབས་པ་ད་ལྟ་ཁོ་རང་མ་ཤེས་མི་འདུག་བ། དེ་དུས་དེ་བྱེད་ཀྱི་ཡོད་རེད། སྔ་མ་ལ་དྭགས་ལ་སྔ་མ་ང་འགན་འཛིན་བྱེད་དུས་ལ་དྭགས་བྱེད་དུས་ཡང་ཨེམ་ཆི་ཚོ་ཚོགས་འདུ་ཅིག་བསྐོང་བྱས། ཁོ་ཚོ་ཡ་གི་གུ་རུབ་མང་པོ་འདུག་ག་པད་གུ་རུབ་ག་སུ་རེད། དེ་བྱེད་དུས་ཚོགས་འདུ་དེ་བྱེད་དུས་གུ་རུབ་གཅིག་ཚོ་རྒྱུན་ནས་མ་སླེབས་པས། འདི་ག་འདྲས་བྱས་པས། འདི་ཁོ་ཚོ་ང་ཚོ་ཁ་ཁ་ཡི་གེ་བཏང་མེད། ད་ད་ལྟའི་ང་བྱེད་དུས་ད་གུ་རུབ་དེ་ཚོ་ལས་ཡོང་གནད་འགག་ལས་ཡོང་། ལྷག་པར་པད་མ་འགྱུར་མེད་ལ་ཕེབས་མ་ཕེབས་སོ་སོ་རེད། པད་མ་འགྱུར་མེད་ལ་ཡིན་གཅིག་མིན་གཅིག་གདན་ཞུ་དགོས་ཀྱི་འདུག་དྲི་བ་ཁ་ཤས་ཅིག་ཞུ་ཡས་ཡོད། བྱས་བྱས་ད་ལྟའི་ང་ཚོའི་གོ་དུས་དེའི་སྐབས་དེ། ཡང་ཁོང་ཚོ་སྨན་རྩིས་ཁང་ནས་རོགས་པ་དགོས་ཡ་དང་གང་ལྟར་ཅིག་དེ་གསུང་གི་དེ་དུས་སྐད་ཞུ་ཡི། སྨན་རྩིས་ཁང་ནས་པད་རོགས་པ་སྔ་མ་ནས་ཞུས་ཡོད་རེད། སློབ་ཕྲུག་10་བར་རོགས་པ་བྱས་ཡོད་རེད། ཡང་ནས་དགེ་རྒན་བཏང་ཡོད་རེད། དེ་རྗེས་གང་ལྟར་ཁོ་དེ་རྗེས་དེ་བྱས་བྱེད་ཀྱི་ཡོད་རེད་ཟེར། དེ་མི་རྒྱལ་བ་རིན་པོ་ཆེ་བཀའ་སློབ་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་དེ། ད་ཡིན་ན་ཁྱེད་རང་ཚོ་མ་གི་སྨན་དེ་ངོས་ལེན་བྱས་ཨེམ་ཆི་སིས་ཊམ་བོད་སྨན་དང་ཁ་ཁ་ཡོད་ཟེར། དེ་སྨན་རྩིས་ཁང་ལ་འགྲོ་དུས་སྨན་རྩིས་ཁང་བཀའ་དྲིན་ཆེན་པོ་ཡིན་ཟེར། རྒྱ་གར་གཞུང་མ་གི་འགྲོ་དུས་པད་བོད་པ་དང་སྨན་རྩིས་ཁང་འབྲེལ་བ་ཁོ་རང་མེད་པའི་ཨེམ་ཆི་སིས་ཊམ། སྨན་གྱི་མིང་ལོ་མའི་མིང་དེ་ཚོ་ལས་ཨ་ནི་ཨེམ་ཆི་ནེམ་ཟེར་འགྲོ་བ་བསྒྱུར་ཅིག་ཚང་མ་དེ་འདྲས་བཟོས་བསྡད་འདུག་བ། འདུག་ཟེར། དེ་ལན་གས་རྒྱག་གི་མི་འདུག་དེ་ཅིག་དེ་དུས་ང་ཚོས་རོགས་པ་ད་བྱེད་ཀྱི་རེད། ཡིན་ནའི་ང་ཚོའི་ཨེམ་ཆི་གིས་ད་ལྟ་ལ་དྭགས་ཁུལ་དུ་བ་ཁྱོད་ཚོ་པད་མེ་བརྒྱབ་མ་ཆོག་ས་དེ་གང་བྱུང་མ་བྱུང་མེ་བརྒྱབ། ཨ་ནི་རྒྱ་གར་ཕྱི་སྨན་ཕྱི་ལུགས་སྨན་འདྲ་ན་ཚ་བཅག་ཡ་འདྲ་སྤྲད་བྱས་དེ་ཚོ་བྱས་ན་པད་དེ་རེད། ང་ཚོ་ནང་པ་རེད་བ། ཨེམ་ཆི་ཚན་དེ་ཁྱེད་ཚོ་ག་འདྲ། དེ་ག་སུ་རེད། མི་ཨེམ་ཆི་ཡག་པོ་དེ་འདྲ་ཡོད་རེད་ཟེར་མ། པ་བ་ཨེམ་ཆི་ཡིན་པ་དེ་ཅོན་ཡིན་ན་ཡང་དེའི་ཞོར་ལ་རྒྱ་གར་གཞུང་གི་དངུལ་རག་ཡའི་ཆེད་དུ་ཡང་པད་ཐོབ་གང་མང་མང་ཁྲིད་ནས་དེ་འདྲའི་འདུག་ག་པ་པའི་ཁོ་དེ་དེ་ཚོ་འགྲིག་མ་རེད། ང་ཚོ་ཡིག་ཚད་ཅིག་ང་ཚོ་ཨེམ་ཆི་གཉིས་གསུམ་ཅིག་ཡར་བཏང་བྱས་ཡིག་ཚད་ཅིག་བཏང་ནས་དབྱེ་བ་ཅིག་བཅད་ན་ཟེར། ད་དེ་ཁོ་ཚོ་ཐེམ་སེར་བྱས་ངོས་ལེན་ཁོ་རང་བྱེད་ཀྱི་མི་འདུག་གང་ལྟར་ཁོ་དེར་ཡ་གའི་གང་ལྟར་ཨེམ་ཆི་མང་པོ་ཞེ་པོ་ཅིག་ཐོ་བྱས་བྱས་རྒྱ་གར་གཞུང་ལ་དེ་ཡོད་བྱས་དངུལ་ཕོན་ཆེན་པོ་ཅིག་ཞུས་བྱས་ཡར་བཀྲམ་མ་དེ་ག་རེ་ལོང་བས། དེ་ཡ་ནས་གཟིགས་སྐོར་སོགས་ཅིག་ཕེབས་དུས་དེ་ནི་ཨེམ་ཆི་200་300་ཙམ་མ་ཞིག་བསྟན་མེད་པ་ག་ག་ཟེར་ན། ད་དེ་བྱང་ཐང་དང་ག་ས་ག་ལ་གྲོང་གསེབ་དུ་བ་སྨན་སྐོར་ཕྱིན་པ་རེད་ཟེར་དུས་དེ་སྨན་སྐོར་ནས་ཚུར་སླེབས་ཁོ་ལས་ཁོ་མི་རྒྱ་གར་དཔོན་རིགས་དེ་ཚོ་མཛད་བྲེལ་ཚ་བོ་རེད། དེ་བསྡད་ཀྱི་མ་རེད་བ། ཉི་མ་གཅིག་ཙམ་ཅིག་བསྡད་ཚོགས་འདུ་ཚོགས། དེ་དུ་བ་གཟིགས་སྐོར་ཞིག་གནང་མ་གནམ་གྲུ་ཞོན་འགྲོ་གི་རེད་མ་གཏོགས་གང་ལྟར་དེ་ད་ད་ལྟ་དང་དེ་སོང་ཙང་མི་སྟོང་ཕྲག་ཡོད་ཟེར་ལབ་རོགས་བྱེད་ཟེར་དུས་གང་ལྟར་སྟོང་ཕྲག་གོ་མེད་མི་ད་ཡིན་ན་ཁོ་རང་ཚོ་གང་ལྟར་ད་ད་ལྟའི་གང་ལྟར་དེ་བྱེད་དུས་ཡང་ད་ལྟ་སྨན་རྩིས་ཁང་གི་དེ་བྱས་ཡང་དེ་འཕྲོས་སོང་། ང་ཚོ་སྨན་རྩིས་ཁང་གི་གཞུང་ད་ཡིན་ན་ཞུ་དང་ཞུ་སྟངས་རེད། དེ་སྔ་ཡིན་ན་ང་ཚོས་བེད་ད་ཁོ་དེ་བྱེད་དགོས། ད་ད་ལྟ་ང་ཚོ་དེ་ག་ཚོད་རེད། ཁྱེད་རང་ཚོ་ནས་རྒྱ་གར་གཞུང་གི་དངུལ་ད་ཞེ་པོ་ཅིག་ཡར་བཏང་དགོས་ཡོད་རེད། རྒྱ་གར་གཞུང་གི་དངུལ་ཞེ་པོ་ཅིག་ཡར་བཏང་ཡིན། ལ་དྭགས་ལ་བཏང་དགོས་ཡོད་རེད། དེ་བཟོས་དུས་ ག་ཚོད་སྨན་རྩིས་ཁང་ནས་རོགས་པ་དགོས་ཟེར་བས་བྱུང་ན་ཨ་ཡུཤ་གི་བས་གནད་ཡོད། དེ་མིན་ན་ཁྱེད་ཚོ་མངའ་སྡེ་གི་འཕྲོད་བསྟེན་བློན་ཆེན་ཆིབ་ཡང་ན་Health Secretary ཟེར་ཡང་ན་Chief Secretary། གལ་སྲིད་དེ་མིན་ན་གང་ལྟར་Hill Council གི་བས་ཆེར་མེན་དེ་འདྲའི་ཅིག་གི་ལེ་ཝེལ་ཐོག་ནས་ད་སྨན་རྩིས་ཁང་དེ་བྱེད་རོགས་ཟེར་བྱུང་ན་ནི་ང་ཚོ་དེ་གང་ལྟར་ཁོ་ཞུ་གི་ཡིན་ཟེར་དུས། ད་ལྟ་གང་ལྟར་ཁོ་ད་ལྟ་དཔེར་ན་དུས་རབས་པ་གཉིས་ཐོན་ཡོད་ཟེར་དུས་ཁ་སང་ཁོང་ཚོ་དང་པོ་ཨ་ཡུཤ་དང་དེ་ཚོ་ཡོང་གི་མ་རེད། དེ་ཟེར་དུས་ཚོ་དེ་ངེས་པར་དུ་ང་ཚོ་ཅིག་དགོས་ཀྱི་འདུག་རྒྱ་གར་གཞུང་གི་སྨན་རྩིས་ཁང་དེ་བྱེད་ཀྱི་ཡོད་པ་ཁོ་ཅིག་གང་ལྟར་ཁོ་ཤེས་བྱས་དེ་བྱོས། ད་ཡིན་ནའི་ད་ལྟ་དེ་ག་སུ་རེད། དེ་ག་སུ་རེད། འོ་གཅིག་ད་ལྟ་དེའི་སྒང་ལ་འོ་དེ་གཅིག་ནས་ད་ལྟ་ད་དེ་སྨན་གྱི་དེའི་ཐོག་ལས་ད་ལྟ་ད་ཁོ་འགན་འཛིན་ལས་ཀ་ཁོ་རང་སྨན་ཁོ་ཆགས་ཡོང་གི་ཡོད་རེད་བ། སྨན་རྩིས་ཁང་གི་འགན་འཛིན་གྱི་དཀའ་ངལ་ཆེ་ཤོས་གསུམ་དེ་འདི་ཡིན་ཟེར་བྱས་ཡིག་ཐོག་ནས་འགན་འཛིན་ལྷན་ཚོགས་ལ་ཞུས། ཚོགས་མི་གཅིག་ད་ལྟ་རྟ་མགྲིན་ལགས་རེད། འགན་འཛིན་ལྷན་ཚོགས་ལ་འདུག་སེ་ཞུས་བཞག་ཡོད། དེའི་ནང་ལ་ང་ཚོས་ད་ལྟ་དེའི་གང་ལྟར་དཀའ་ངལ་དང་དེ་འདྲ་ཁོ་ཡི་མ་རེད། ད་འགན་འཛིན་ལྷན་ཚོགས་ནས་ད་རོགས་པ་ག་རེ་གནང་དགོས་འདུག་འགན་འཛིན་ལྷན་ཚོགས་ནས་འདི་ལ་རོགས་པ་གནང་ཡ་ཡོད་མ་རེད་ཟེར་ན། དཀའ་ངལ་ཆེ་ཤོས་དེ་འདི་གསུམ་རེད་ཟེར་དུས། ཡང་འགན་འཛིན་ལྷན་ཚོགས་དགོངས་པ་འགན་འཛིན་ལ་ཅིག་དངུལ་དཀའ་ངལ་འདྲ་མེད་འགྲོ། འཛིན་སྐྱོང་དཀའ་ངལ་འདྲ་མེད་སོ་དཀའ་ངལ་ཁོ་བརྩི་གི་མ་རེད། དངུལ་དཀའ་ངལ་མེད། འཛིན་སྐྱོང་དཀའ་ངལ་མེད། འཛིན་སྐྱོང་ཕྲན་བུ་ཕྲན་བུ་ཡོང་གི་རེད། དེ་ནི་འཛིན་སྐྱོང་ཚོགས་པ་ཡིན་ཞིག་ཡིན་ཚར་དུས་ག་བ་ཡིན་ནའི་ཡོང་གི་རེད། དེའི་ནང་ནས་བྱས་ཏེ་འཛིན་སྐྱོང་སེལ་ཐུབ་པ་ཡོད་མ་རེད། དེ་ཡིན་ནའི་ཁོ་མཁྱེན་རྟོགས་ཆེད་དུ་དེ་ཞིག་ཤོར་རེད། སྨན་རྩིས་ཁང་ནང་ལོགས་ནས་ང་ཚོ་ཡང་དཀའ་ངལ་འགན་འཛིན་གྱིས་སེལ་ཐུབ་པ་ཡང་ང་ཚོ་གསུམ་ལས་བྱེད་ཚོ་ང་རང་ཚོ་འཛོམས་དུས་ག་རེ་ཞུ་བ་ཟེར་ན། གཅིག་བབས་ཏེ་སྨན་འཁྱེར་མ་ཆོག་སྨན་འཁྱེར་ནས་བསགས་བསགས་ལ་གཅིག་འགྲོ་ཡས་ཀྱི་དེ་ཚོ་བཀག་ཡས་བཀག་ཡོད་རེད། ཁོ་དེ་ཚོ་དེ་བྱས་གཅིག་བྱས་གཅིག་ནས་ཡིག་ཆ་རེད། གཅིག་གང་ལྟར་འགྲིག་མ་ཨ་ནི་གཅིག་ནས་ག་སུ་རེད་IC་དང་དེ། གཅིག་སྨན་གྱི་བཟོ་ཕྱོགས་དེ་ཚོ་ད་དེ་ཚོ་སྨན་རྩིས་ཁང་ཐོག་ནས་བྱེད་ཐུབ་ཡས་ཅིག་གང་ལྟར་ཁོ་དེ་ཅིག་རེད། གང་ལྟར་ཁོ་དེ་རེད། ཨ་ནི་ད་དེ་མི་ཐུབ་ཡང་རེ་འདུན་གཅིག་སྨན་པའི་ལྷན་ཚོགས་ལ་ད་བས་ཡང་ནས་ཡང་དུ་ཞུས་ཡོད་རེད། འགྲོ་སོང་སྨན་རྩིས་ཁང་བཏང་གི་ཞུས་ཡོད། དེ་ངས་རྗེས་ལ་གང་ལྟར་ཁོ་འདི་ཞུས་ཡིན། དེ་ཚོ་འགན་འཛིན་ལྷན་ཚོགས་དཀའ་ངལ་གསུམ་ཡིག་ཐོག་ནས་ཞུས་པ། ང་རང་ཚོ་ནང་ལོགས་དཀའ་ངལ་དེ་ཚོ་ཚང་མ་ང་ཚོ་སྨན་པའི་ལྷན་ཚོགས་དང་ཚོ་འབྲེལ་བ་ག་གེ་མེད་ཡོད་མ་རེད། ཁོ་དེ་རྗེས་དེ་མི་འདུག་ད་ད་ལྟ་འདི་འགན་འཛིན་རང་གི་དེ་རིང་ཁྱང་ལས་འགན་ཆེ་ཤོས་དེ་ག་རེ་ཡིན་ཟེར་ཏེ་ད་ཅིག་བཀའ་འདྲི་ཅིག་གནང་པ་ཡིན་ན། རྐང་སྨན་རྩིས་ཁང་རེད་ད། འོ་དེ་བཀའ་དེ་རྐང་སྨན་རྩིས་ཁང་རེད་ད། འོ་དེ་དུས་སྨན་རྩིས་ཁང་བོད་ཀྱི་སྨན་རྩིས་ཁང་རྒྱལ་བ་སྐུ་ཕྲེང་13་པའི་ཕྱི་ལོ་1916་ལ་བཙུགས། བོད་ཤོག་ནས་བཙུགས་འདུག་སེ་སླེབས་པའི་གང་ལྟར་ཕྱི་ལོ་1961་ལ་བོད་ཀྱི་སྨན་རྩིས་ཁང་འདུག་བཙུགས། ཁོ་ཚོས་བོད་སྨན་ཟེར་ཅིག་གང་ལྟར་སྐབས་དེ་དུས་ལོ་30 40་ནང་ལ་རྒྱལ་སྤྱིའི་ནང་ལ་ཁ་གྲག་གི་རེད་ཟེར། ད་ལྟ་སྨན་རྩིས་ཁང་སྨན་དང་ག་སོ་མི་ཆ་དང་དངུལ་དཀའ་ངལ་ཡོད་དེ་ལོ་30 40་ནང་རྒྱལ་སྤྱིའི་ནང་ལ་ཁ་གྲག་གི་རེད་གསུང་ཡས་ཀྱི་ད་ལྟ་འདི་བོད་སྨན་ཟེར་གི་ད་གཅིག་ནས་ད་ལྟ་གསོ་བ་རིག་པ་འདི་མི་རྒྱ་གར་གྱི་སྔ་མོའི་སྨན་ཡིན་ཟེར་ས་དེ་ལ་ཡང་གོ་སྐབས་ཅིག་གང་ལྟར་ཅིག་གང་ལྟར་ཅིག་དེའི་གོ་སྐབས་ཅིག་གང་ལྟར་ཅིག་གང་ལྟར་ཅིག་ལེན་ཐུབ་པ། ལེན་ཐུབ་པ་དང་ཨ་ནི་ཅིག་ད་ད་ལྟ་བོད་སྨན་འདི་བས་སྲུང་སྐྱོབ་ཞེ་པོ་ཅིག་བྱས་བྱས་ཅིག་རོགས་པ་བྱེད་དགོས་ས་ལ་རོགས་པ་བྱས་ཡང་གད་སྙིགས་ཚུར་མ་སླེབས་ཡ་ཅིག་ད་བས་སྲུང་བྱ་དེ་ངའི་ལས་འགན་ཆེ་ཤོས་དང་ཡག་ཤོས་དེ་རྐང་སྨན་རྩིས་ཁང་རེད་ད། འོ་དེ་ག་སུ་རེད། བོད་སྨན་སྲུང་སྐྱོབ་བྱས་དང་ད་ལྟ་བར་དུ་སྨན་རྩིས་ཁང་ལ་ཡོད་བསྡད་པའི་ཁོ་ཅིག་བྱས་དང་ཡང་མི་ཅིག་ཅིག་ག་སུ་རེད། ཅིག་ཡང་མེད་དེ་རོགས་རམ་འདྲ་བོ་ཁོ་བྱེད་ཆོག་གི་དེ་ཚོ་ངས་བར་ལམ་ད་མང་པོ་ཅིག་ལ་གང་ལྟར་ཁོ་འདི་ཅིག་ཞུས་བསྡད་ཡོད། ད་སྨན་པའི་ལྷན་ཚོགས་ཅིག་ཡོད་པས་ཅིག་སྨན་རྩིས་ཁང་ལ་དགེ་མཚན་དང་ཕན་ཐོགས་རོགས་ག་རེ་བྱུང་ཟེར་ན། འོ་ད་ཅུང་ཟད་ཅིག་ཡིན། ཅུང་ཟད་ཅིག་ཅུང་ཟད་དེ་ག་རེ་ཡིན་ཟེར་ན། ལོ་རྒྱུས་རང་བཞིན་གྱིས་ལྡན་པའི་སྨན་པའི་ལྷན་ཚོགས་ཟེར་བཙུགས་དུས་ང་ཚོ་ལོ་རྒྱུས་ནང་དེ་སྲུང་སྐྱོབ་བྱས་པ་དེ་ལོ་རྒྱུས་གལ་ཆེན་པོ་ཅིག་ཡིན་ཙང་སྨན་རྩིས་ཁང་ལ་ཕན་གྱི་བསམ་པའི་གཅིག་དེ་ཅིག་ཡོད། གཅིག་སྨན་པའི་ལྷན་ཚོགས་དེ་ད་བྱ་ར་ལྟ་བུ་སྲུང་སྐྱོབ་བྱེད་མཁན་གྱི་ regulatory body ཡིན་པས། ད་ལྟ་སྤྱི་འཐུས་ད་ལྟ་དེ་ནང་ལས་གང་ལྟར་ཁོ་དེ་ཡོད་རེད། ཁོ་ཟེར་དུས་དེ་སྨན་པའི་ཆེས་མཐོའི་སྨན་རྩིས་ག་ས་སྨན་རྩིས་ཁང་གི་སྨན་སྦྱོར་དང་མཐོ་སློབ་ཀྱི་བདེ་ཆེན་ལག་འཁྱེར་འདུག་སྤྲད་ཁོ་ཐོབ་མི་ལོས་ཡིན། དེ་སྨན་པའི་བོད་སྨན་ཁོ་རང་ཚད་ལྡན་ཡོང་ཡས་ཆེད་དུ་ཚད་ལྡན་མི་བྱེད་མཁན་དེ་འདྲ་ཡོད་ན་སྨན་པའི་ལྷན་ཚོགས་རང་གིས་ད་དེ་ཅིག་གསུང་དགོས་པ། དེ་གསུངས་པ་ལ་ཡང་གསུང་ཡས་སྐུ་ངལ་ག་རེ་ཞུ་བ་ཟེར་ན། ང་ཚོས་ཚོགས་མི་མེད་ན་ཨ་ནི་གང་ལྟར་ཅིག་ཡོང་གི་མེད་པས་ཟེར། དེ་ཁོ་ག་སུ་རེད། དེ་ཅིག་དེ་གང་ལྟར་ཏོག་ཙམ་ག་སུ་རེད། ད་བོད་སྨན་སྲུང་སྐྱོབ་བྱས་དང་སྨན་རྩིས་ཁང་གི་བྱས་ཏེ་སློབ་སྦྱོང་དཔེར་ན་ཚད་ལྡན་སྨན་སྦྱོར་ཚད་ལྡན་དང་དེ་ཚོ་ ང་རང་ཚོ་ཨེམ་ཆི་མང་པོ་ཞུ་བ་རེད། ཁོ་བརྡར་ཤ་བཅད་ཀྱི་རེད། དེ་འཕྲོད་བསྟེན་ལས་ཁུངས་ཕར་ཚུར་དེ་ཡོད་རེད། བཀའ་ཤག་ཡོད་རེད། གྲོས་ཚོགས་ཡོད་རེད། གཟིམ་ཆུང་ནས་བཀའ་བཀྱོན་ཕེབས་ཡོད་རེད། གང་ཡོང་ཡོང་ཅིག་བྱེད་ཀྱི་རེད་བ། ད་བོད་སྨན་གྱི་མིང་འཁྱེར་བྱས་སྨན་རྫུན་མ་བཟོ་མཁན་ཨེམ་ཆི་རྫུན་མ་ཚོ་ཐོན་ནས་འགྲོ་མཁན་འདི་ཚོ་ད་སུས་དེ་བྱས། དེ་སྨན་རྩིས་ཁང་བྱེད་བདེ་པོ་རེད་ཅིག་ཡོད་མ། ལྷག་པར་སྨན་བཟོ་མཁན་འདྲ་ཅིག་ཡིན་ན་ང་ཚོ་ཅིག་སྨན་ཚད་ལྡན་མི་བཟོ་མཁན་ཅིག་ལ་སྨན་རྩིས་ཁང་ཅིག་བཤད་ཁ་བྱས་ན་ཁོ་ཚོ་ཕྲག་དོག་བྱེད་ཀྱི་རེད་ཟེར་གྱི་རེད་བ། ཕྲག་དོག་བྱེད་ཀྱི་རེད་ཟེར་གྱི་རེད་མ་རེད། གཅིག་དེ་རེད། གཅིག་ནས་དེའི་སེམས་ནང་འགྲོ་ཅིག་ང་ཚོ་ལ་ཚུར་གནོད་གཞན་པ་གཅིག་ནས་སྐྱེལ་ཡས་ཀྱི་ཅིག་འགྲོ་བ་ཞུས་བྱས་གསང་བའི་འཇིགས་སྐྲག་ཞུས་བྱས་དུ་བ་མགོ་ལ་མ་གོ་རྔོག་ཤན་བྱས་འདྲ་སེམས་ནང་ཡོད་ཅིག་དེའི་སེམས་ཁྲལ་ཡོད་རེད་བ། ད་ལས་འགན་དེ་སུ་ལ་ཡོད་ཟེར་ན་སྨན་པའི་ལྷན་ཚོགས་ཀྱི་དུ་བ་ཅིག་མི་ཆོག་མཁན་དེ་འདྲ་ཅིག་འདྲ་ཡོད་ན་དེ་ཚོ་དྲི་བ་བཏང་ག་འདྲས་ཡིན་པ་དེ་བྱས་པ་ཡིན་ན་ད་དེ་འགྲོ་དགོས་ཡོད་རེད། ཁྲིམས་གཏུག་བྱེད་དགོས་རེད། འགྲོ་སོང་སྨན་རྩིས་ཁང་གི་པས་ཕུལ་ཡས་ཀྱི་དེ་རེད། འདུན་པ་རུ་མ་སོང་ན་དེ་ཡོད་ཟེར། ངས་འགན་འཛིན་ལྷན་ཚོགས་ནས་བཀའ་འཁྲོལ་ཞུ་ཐུབ་བ། ད་ལྟ་དེ་ད་དེ་ད་ལྟ་ཕྱག་བྲིས་གཅིག་ཚོ་ཅིག་ཡ་དེ་འདྲ་གནང་པའི་ཁོ་དེ་ངས་ཡ་གཟིམ་ཆུང་སྐུ་སྒེར་ཡིག་ཚང་ལ་དེ་འདྲ་བྱས་ཤག་ཟེར། ད་བཀའ་ཤག་སྤྱི་འཐུས་ལ་ཕུལ་ཡ་དེ་མ་རེད། དེ་ང་ཚོའི་ལེ་ཝེལ་ཐོག་ནས་དེ་དྲི་བ་དུ་མ་སོང་ན་ཁོང་དང་སྨན་རྩིས་ཁང་ནས་ཁྲིམས་ཐོག་ནས་ག་རེ་བྱེད་ཐུབ་བ་ཟེར་ན། ཨའི་སི་རྫུན་མ་བཟོས་ནི་སྨན་རྩིས་ཁང་ལས་ཤོག་རྫུན་མ་བཟོས། སྨན་རྫུན་མ་བཟོས། སྤོས་དང་རྫུན་མ་བཟོས། ད་བར་ལམ་ང་ཚོས་ཁྲིམས་ཐོག་ནས་ཏོག་ཙམ་བསྐྱལ་ཡོད། གཅིག་ད་བཙོན་ཁང་ནང་ལ་བཅུག་བཞག་ཡོད། དེ་ཚོ་ང་ཚོས་བྱས་ཧ་གོ་གཏན་འཁེལ་བ་བྱུང་ན་ད་ཁྲིམས་གཏུག་བྱས་བྱས་དེ་ཚོ་ང་ཚོས་དེ་བྱས་གང་ཟེར་སྨན་རྩིས་ཁང་གི་དེབ་སྐྱེལ་བྱས་པའི་ཚོང་རྟགས་བེད་སྤྱོད་བཏང་བ། སྨན་རྩིས་ཁང་མིང་མིན་པ། སྨན་རྩིས་ཁང་མིན་པ་སྨན་རྩིས་ཁང་ལས་ཤོག་བཟོས་པ་དེ་ཚོ། ང་ཚོས་ང་རང་ཚོའི་ཊེ་རེཌ་ཀྱི་སྲུང་སྐྱོབ་བྱེད་དགོས་ཙང་། དེ་མིན་པའི་གཞན་པ་མི་སོ་སོ་ག་རེ་མི་བོད་སྨན་ཡིན་ཁོ་ཅིག་ང་ཚོ་སྨན་རྩིས་ཁང་གི་དེ་བྱེད་ཐུབ་མ་རེད། དེ་བྱེད་མཁན་དེ་སྨན་པའི་ལྷན་ཚོགས་ད་འགྲེམས་ཤོག་མཚུངས་ཐེབས་རེད། དེ་ལ་འགྲོ་སོང་བཏང་ཡས་དགོས་རེད། མི་རྩད་གཅོད་བྱེད་གར་འགྲོ་དགོས་རེད། གནས་ཚུལ་རྟོགས་དགོས་རེད། ཁྲིམས་གཏུག་གཞན་དག་ཁྲིམས་དཔོན་ཞུ་མ་ནས་སྔོན་ལ་ཁྲིམས་དཔོན་ཅིག་བརྒྱུད་བྱས་སྡིགས་ར་ཅིག་བཏང་ཐུབ་པ་ཅིག་དགོས་རེད་བ། དེ་འགྲོ་སོང་སྨན་རྩིས་ཁང་བཏང་གི་ཡིན་ཟེར་ད། སྔ་རྗེས་ད་ལྟ་འགན་འཛིན་གོང་མ་ཚོགས་གཙོ་གོང་མའི་སྐབས་ལ་ཐེངས་མ་གཉིས་གསུམ་ཞུས་ཡོད། ཚོགས་གཙོ་ད་ལྟའི་སྐབས་ལ་གང་ལྟར་ཞུས་དུས་ཁྱེད་ཚོ་བྱ་ར་ལྟ་བུ་ཅིག་རེད། ད་གང་བྱུང་མང་བྱུང་བྱེད་མཁན་ཚོ་ང་ཚོ་ཚོགས་མི་མ་རེད། བྱེད་མཁན་ཚོ་གང་ལྟར་ཁོ་འདུག་སྨན་རྩིས་ཁང་ཁོ་སྨན་བཅོས་ལག་ཁྱེར་སྨན་རྩིས་ཁང་ལ་མ་སྤྲད་ན་སུ་ལ་སྤྲད་གས། སྨན་རྩིས་ཁང་གི་མཐོ་སློབ་ཨ་ནི་ཚད་ལྡན་འདུག་ཟེར་ལག་ཁྱེར་མ་སྤྲད་ན་མཐོ་སློབ་དེ་ལག་ཁྱེར་སུ་ལ་སྤྲད་གས། དེ་ཚོ་དྲི་བ་གང་ལྟར་ཁོ་རེད། ད་ཡིན་ན་ཁོ་ཡོད་པས་ཁོ་བྱེད་རོགས་བྱས་ན་བྱ་ར་བྱེད་ཐུབ་ན་ཨ་ནི་སྨན་རྩིས་ཁང་བོད་སྨན་རང་ལ་ཕན་གྱི་འདུག་ཤེས། སྨན་རྩིས་ཁང་རང་ལས་ཀ་ཁོ་ཚད་ལྡན་བྱས་བསྡད། ང་ཚོའི་མིང་བེད་སྤྱོད་བཏང་མཁན་བྱུང་ན་ག་རེ་བྱེད་ཀྱི་འདུག་ལྟ་ཡ་མ་གཏོགས་དཀའ་ངལ་ཆེ་མི་འདུག་སྤྱི་ཡོངས་ཀྱི་བོད་སྨན་ལ་དཀའ་ངལ་ཅིག་འཕྲད་ཡོང་དུས་ད་ལྟ་སྨན་པའི་ལྷན་ཚོགས་ཀྱི་འདི་སྔ་རྗེས་ཀྱི་ད་ལྟ་འདི་དང་པོ་དུ་ད་ཁོ་ཚུགས་ཡས་དང་ཚུགས་ནི་སྒྲིག་གཞི་བཟོ་དགོས་རེད། ཡིག་ཆ་བཟོ་དགོས་རེད། ཚང་མས་ཁོ་རེ་བ་བྱས། ད་དེ་ནས་འདུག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 ་སེ་མ་དེ་བྱས་ཡོང་དུས་ད་ནག་ཏོ་མ་སོང་ན་ཁོ་ཆེན་མོ་སྨན་པའི་ལྷན་ཚོགས་དཀའ་ངལ་ཡོད་པ་ག་བ་ག་བ་འཕྲད་ཀྱི་འདུག་ཞུ་ཡ་ཅིག་ད་གོང་རིམ་དུ་བ་གསལ་པོ་ཅིག་ཡ་ཞུས་བྱས་བྱས་ཅིག་དེ་འགན་འཛིན་ལྷན་ཚོགས་གོང་མ། སྨན་པའི་ལྷན་ཚོགས་འགན་འཛིན་གོང་མ་ལས་ཐེངས་གཉིས་གསུམ་ཅིག་ཞུས་ཡོད། འགན་འཛིན་ད་ལྟའི་ཁོ་ཚོ་ལས་ཐེངས་ཁ་ཤས་རང་གང་ལྟར་ཞུས་ཡོད། ང་རང་ངོས་ནས་དེ་གྲོས་ཚོགས་ནང་ལ་དེ་ཅིག་བསྐྱར་ཞིབ་དང་དགོས་ཡ་དེ་འདུག་ཁ་སང་གྲོས་ཚོགས་སྐབས་ལ་དེ་ཚར་དགོས་འདུག་ཟེར་ནས་ང་ཚོ་བོད་དྲུང་དང་དེ་མ་ཐུབ་རེད། དེ་དུས་མ་གཞི་སྔོན་རྩིས་རེད། ད་དེ་ན་ད་ནས་ཕྱག་བྲིས་ཅིག་གང་ལྟར་དེ་ཅིག་ཕུལ་བཞག་ཡོད། ཡང་དེ་ད་ལྟ་ཚོགས་འདུ་གང་ལྟར་རྗེས་ལ་གང་ལྟར་མ་གཞི་དེ་ཚོ་གནས་ཚུལ་དེ་ཚོ་གང་ལྟར་ཁོ་ཅིག་ད། ད་ལྟའི་སྨན་རྩིས་ཁང་གི་འགན་འཛིན་དེ་ག་རེ་བཏོན་ཟེར་ན། ད་ནག་དང་མ་སོང་ན་ཅིག་ཆེན་པོ་རུ་ཆགས་དཀའ་ངལ་ཞིག་འདུག་ག་དཀའ་ངལ་དེ་ངས་བཏོན་ཡོད་རེད། ད་འདུག་འདུག་ཨ་ཟེར། ད་དཀའ་ངལ་མེད་ན་དཀའ་ངལ་མེད་ཟེར་བྱས་བྱས་དངུལ་གྱི་དཀའ་ངལ་གཅིག་པོ་མ་རེད། དངུལ་དཀའ་ངལ་ཡོད་ནའི་ཁོ་ཐབས་ཤེས་འདུག་དེ་མིན་པའི་དཀའ་ངལ་འདུག་ད་ཟེར། འོ་ག་ཡོད་ན་ད་དང་དགེ་བཤེས་ཚུལ་དེ། ཚོགས་གཙོ་དང་གོང་མ་ལ་གསུངས་ཡོད་ན་མེད་ན། ད་ལྟའི་ཚོགས་གཙོ་ལ་སྐུ་ངོ་རིན་པོ་ཆེ་གིས་ཨ་ནི་ད་དེ་སྨན་པའི་ལྷན་ཚོགས་ཨ་ཡུཤ་གི་དེ་གསོ་བ་རིག་པ་དེ་བྱས་ཡོང་དུས་སྨན་པའི་ལྷན་ཚོགས་Tibetan Council དེ་ཁྱེར་ནས་ཅིག་འགྲིག་སྟབས་བདེ་བོ་ཨ་ཡོད། དེ་ད་ང་དཔེ་སེམས་ཤུགས་ཆག་རེད། ངས་ད་ལྟ་ཁའུན་སིལ་སྨན་པའི་ལྷན་ཚོགས་སྨན་རྩིས་ཁང་མིང་དུ་མ་སོང་ན་བ་དོལ་བྱས་རྒྱ་གར་གཞུང་ལ་ཏོག་ཙམ་འབྲེལ་བ་བྱས་བྱས་ཁའུན་སིལ་ཡིན་ཟེར་བྱས་བྱས་དེ་བྱེད་པ་དང་སྨན་རྩིས་ཁང་དང་སྨན་རྩིས་ཁང་ཟེར་ཏོག་ཙམ་བསྐྱར་ངེས་ཅིག་དགོས་ཀྱི་འདུག་དངུལ་ཕུལ་གྱི་ཡིན་ཟེར་བ་རེད། ད་ལྟ་བར་དུ་ནི་གལ་ཆེ་མ་སོང་། ད་དང་རིན་པོ་ཆེ་བཀའ་སློབ་གནང་ནས་Tibetan Council ཟེར་ནས་ཏོག་ཙམ་རྙོག་དྲ་རེ་མི་ཡོང་ཟེར་ཅིང་། ད་དང་དགེ་བཤེས་ལགས་ཀྱིས་ཅིག་དངུལ་ཞེ་པོ་ཅིག་ཞུ་རྒྱུ་འདུག་ཞེ་པོ་ཅིག་ཞུ་རྒྱུ་འདུག་ཅིག་བེ་ཁུ་རོ་ཁ་ཤས་ཅིག་ཡར་ཅིག་ཀློག་པ་རེད་ཟེར། ཡང་སྨན་རྩིས་ཁང་ཅིག་སྟབས་བདེ་བོ་རང་ཡོད་མ་རེད་གསུང་ངེས་རེད། ད་མ་གཞི་སྒྲ་འཛིན་ནང་ཁོ་ཡོད་ཙང་དེ་ཚོ་ཡིག་ཐོག་ནས་ཕབ་བསྒྱུར་བྱས་ན་གང་ལྟར་ཁོ་གསལ་པོ་ཞིག་འདུག་ར། ཁོ་གང་ལྟར་དེ་ཚོ་དེ་བཟོས་དུས་ད་སྨན་རྩིས་ཁང་དང་དེ་འདྲའི་གི་དེ་མ་ནི་ཡང་ག་སུ་ཁོ་ག་སུ་རེད། ད་ག་སུ་རེད། ང་ཚོ་དེ་དེ་ཚོ་དེ་གནས་དེ་བོ་དང་ གཅིག་བྱས་ན་ཚོགས་གཙོས་ད་གནས་ཚུལ་རུ་ག་ས་ག་ནས་ཏོག་ཏོག་གསན། ཨ་ནི་ཟམ་གདོང་རིན་པོ་ཆེ་གིས་ཅིག་མ་རེད་སུ་རུ་དང་ག་སུ་རེད། དགེ་བཤེས་ལགས་ཀྱིས་དེ་བོད་སྨན་རྦད་དེ་ཅིག་བསྡད་ཡོད་རེད་ཅིག་ཅིག་གསུངས། ད་དེ་ཅིག་མེན་འགྲོ། ཅིག་སྨན་རྩིས་ཁང་དུ་བ་ལས་བྱེད་རང་ཅིག་ཕར་ཚུར་ཁོ་རང་ཚོ་མ་ཁྲིད་པ་ཅིག་འདྲ་ཅིག་ཡིན་གྱི་རེད་མ་གཏོགས་ཅིག་བོད་སྨན་འགྲིག་བསྡད་ཤག་ཅིག་འགྲིག་འོ་ཟེར་དེ་འདྲ་དགོངས་པ་ཏན་ཏན་མ་རེད། ད་ད་ལྟ་འདི་ཡིག་ཐོག་ནས་ཕ་གིར་ད་ལྟ་ཅིག་ག་སུ་རེད། ང་ཚོ་གྲོས་ཚོགས་དང་དེ་ཚོ་བཅར་ཡ་མི་འདུག་ཁོ་གང་ཟེར་ན་སྒྲིག་གཞི་ཅིག་ཐོག་ནས་ཅིག་འཕྲོད་བསྟེན་ད་བཀའ་ཤག་བརྒྱུད་ནས་བཀའ་ཤག་ཅིག་འཕྲོད་བསྟེན་གྱི་ཁོ་ཡོང་གི་ཡོད་རེད། ཁོ་གནས་ཚུལ་ག་འདྲ་ཁོ་དེ་ཅིག་ཁོ་ཡོང་གི་མེད་ཙང་དེ་ཚོ་ག་སུ་རེད། ཡིན་གཅིག་མིན་གཅིག་ད་དེ་ག་འདྲ་དེ་ཅིག་གནས་སྤོ་ཅིག་གཏོང་། ད་དེ་ད་ལྟ་ང་ཚོ་ད་ལྟ་བར་དུ་དེ་ག་སུ་རེད། སྨན་རྩིས་ཁང་གི་ད་བར་ཚོགས་མི་དང་པོ་གཉིས་པ་གསུམ་པ་དེ་ལས་ཀ་ཕལ་ཆེར་ག་འདྲ་ག་ཚོད་ཚོད་ཐུབ་ཡོད་ན་མེད་ན་སྨན་རྩིས་ཁང་ལས་བྱེད་མང་ངེས་དེ་བྱས་རེད། ད་ད་མ་འདུག་འདུག་ཡོང་བྱས་ངོས་ལེན་བྱེད་མཁན་བྱེད་ཀྱི་མ། ད་རྒྱ་གར་གཞུང་ངོས་ནས་ངོས་ལེན་ག་འདྲ་ཁོ་བྱེད་ཀྱི་མེད། ད་ལ་དྭགས་ཁོ་ཚོ་ཨེམ་ཆི་ཚོ་ངོས་ལེན་བྱེད་མཁན་དེ་ད་ལ་དྭགས་བུ་དིས་ཁོ་ཚོ་སྨན་རྩིས་ཁང་གི་ཡན་ལག་སྔ་མ་སྨན་རྩིས་ཁང་ལག་འཁྱེར་སྤྲད་དགོས། སྨན་རྩིས་ཁང་ང་ཚོ་སྨན་རྩིས་ཁང་ནས་ག་འདྲ་དེ་ཅིག་ཡོད་ཟེར་བྱས་དེ་ཅིག་བསྡད་དགོས། ཁོ་ཚོ་ལ་རྒྱ་གར་གཞུང་གི་རོགས་རམ་དེ་རག་གི་ཡོད་མ་རེད། ཨེམ་ཆི་སིས་ཊམ་དང་ཨེམ་ཆི་གསར་པ་དང་དེ་ཚོ་ཁོ་རོགས་རམ་དེ་ཚོ་ཁོ་འདྲ་ཁོ་དེ་རག་རེད། ད་ཁོ་ཚོ་སྤྱི་ཡོངས་ཀྱི་སྤྱི་ཚོགས་སྡོད་ཡ་དེ་ཨེམ་ཆི་གསར་པ་དེ་རེད་ཤག་ང་ཚོ་ཡིན་ན་སྨན་པའི་ལྷན་ཚོགས་ཟེར་དུས་ཚང་མ་སྡོད་བསྡད་མཁན་ཅིག་ཡོད་རེད་བ། ཁོ་ཟེར་དུས་ག་འདྲ་ཡ་གི་ཡ་གི་ག་འདྲ་དེ་ཅིག་རེད་བ། དེ་ཟེར་དུས་གནས་ཚུལ་དེ་ཚོ་གསལ་པོ་མ་མཐོང་ན། ཁ་ལག་ཏུ་མ་སོང་ན་དཔེ་རྒྱགས་ཚད་ཟས། དེ་འདྲ་ཅིག་ལྟོགས་རི་ཆེ་ཐག་ཆོད་བཏང་བྱས་དེ་ནི་ཅིག་སྨན་རྩིས་ཁང་འགྲིག་མ་སོང་། སྨན་རྩིས་ཁང་བྱས་མ་སོང་ཟེར་དེ་མ་ཟད་ངས་མི་འདུག་དེ་ད་ལྟ་ད་ལྟ་སྐུ་བཅར་སྨན་པ་ཚོ་རེད། ཚོགས་གཙོ་དང་པོ་གཉིས་པ་གསུམ་པ་བཞི་པ་དེ་ཚོ་རེད། དགོངས་པ་ཡག་པོ་བྱས་ག་འདྲ་དེ་ཅིག་ག་འདྲ་ཅིག་དེ་ཞུ་དགོས་ཀྱི་འདུག་ཨ་ནི་ག་སུ་རེད། ཨ་ནི་ད་ད་ལྟ་དྲི་བ་ཡ་ག་འདྲ་ཁོ་གཅིག་གཉིས་བརྗོད། ད་ལྟ་གསོ་བ་རིག་པ་ད་གསོ་བ་རིག་པ་ཨེམ་ཆི་སིས་ཊམ་ཟེར་ངོས་ལེན་བྱེད་དགོས་རྒྱ་གར་གཞུང་ཞུས་རེད། Bodh Medicine ཟེར་བྱས་ Tibetan Ayush, Tibetan Ayurveda དང་ Bodh Medicine ཟེར་ཝཱ་ར་ཎ་སི་ཞུ་དགོས་རེད། ཀ་རུ་ན་དང་ཧི་མ་ཅལ་དུ་བ་ནས་ཞུ་དགོས། རྒྱ་གར་གཞུང་མགོ་ཕོག་སོང་ནས་མཐའ་མ་གསོ་བ་རིག་པ་ཟེར་བྱས་ཁོ་གཅིག་སླེབས་ཡོང་དུས་གསོ་བ་རིག་པ་ད་ཊི་བེ་ཊན་གསོ་བ་རིག་པ་དཔེ་དགོས་ཀྱི་ཟེར་བྱས་སྨན་རྩིས་ཁང་ཨེམ་ཆི་ཚོས་དཔེ་ད་གལ་ཆེན་པོ་བརྩིས་ནས་བརྩིས་བཞག་དུས་སྐབས་དེ་ནི་གསོ་བ་རིག་པ་ཟེར་དུས་དཔེ་ཁྱབ་ཆེ་འདུག་ཊི་བེ་ཊན་ཟེར་མ་ལབ་ན་འགྲིག་དེ་དུས་ག་རེ་གསུང་མ་དགོས་ག་རེ་ཡིན་ན། ད་ལྟ་ཡང་ཅིག་མཁས་པའི་དགེ་བཤེས་དང་དེ་འདྲའི་བསམ་བློ་བཏང་བྱས་གསོ་བ་རིག་པ་ཟེར་དུས་དཔེ་ཚང་མ་འཐུས་དགོས། ཊི་བེ་ཊན་གསོ་བ་རིག་པ་ཆུང་ཆུང་ཞིག་འདུག་ཟེར་ཁྱོད་ཚོ་རྒྱབ་ལྗོངས་མདོག་མདོག་དེ་གསུངས་སོང་། ངས་ནི་དེ་འདྲ་ཞིག་གོ་སོང་ད། དེ་ཚོ་ག་འདྲ་ཊི་བེ་ཊན་དེ་ཡིན་ན་ནི་ཊི་བེ་ཊན་དགོས་ཟེར་དཔེ་རྩིས་རྒྱག་དགོས་ཡང་གལ་མི་འདུག་བ། ད་ཐ་སྙད་ཀྱི་ཊི་བེ་ཊན་ཁོ་མེད་པ་ཡིན་ནའི་གསོ་བ་རིག་པ་ཟེར་དུས་དཔེ་སྨན་རྩིས་ཁང་སོ་སོ་ཁོ་ཅིག་དཔེ་ངོས་ལེན་དུ་མ་སོང་ན་ཡིན་ཤག་ཤག་གནང་ཡ་དང་འགྲིག་མ་འགྲིག་གི་དུ་བ་ཡོད་ན་ཡར་རྒྱས་ག་རེ་བཏང་དགོས་ན་དགེ་རྒན་གནས་ཚད་མཐོ་རུ་བཏང་དགོས་ན་དགེ་རྒན་གྲངས་ཀ་དེ་ངེས་པར་དུ་ཁོ་བྱས་ཆོག་ག་ད་ལྟ་ཁོ་བརྩི་གི་ཡོད་མ་རེད། ངས་ད་ལྟ་ཁོ་དེ་ཅིག་མ་འདི་དེ་ཟེར་དུས་ད་གསོ་བ་རིག་པ་ཡར་ངོས་ལེན་བྱས། ད་ལྟ་མི་བཞི་ཡར་བཅར་དུས་སྨན་རྩིས་ཁང་གི་དེ་ནི་འགན་འཛིན་ཟླ་བ་ལགས། དེ་མེད་ན་དེ་རྗེས་ཀྱི་དེ་ཨེམ་ཆི་རྟ་མགྲིན་ལགས་ཡིན་ན་ཁོང་ཚོ་ཡར་ངེས་པར་དུ་བཅར་མ་འདོད་ག་རེ། གང་སྨན་རྩིས་ཁང་རེད་ད། བཀའ་ཕེབས་རེད། ཡར་བཅར་མཉམ་པོ་ཁྲིད་དེ་བཅར་མ་སུས་དེ་སྨན་རྩིས་ཁང་ཨེམ་ཆི་མ་ཡོང་གསུངས་ཡོད་རེད། གལ་སྲིད་དེ་སྐབས་དེ་དེ་འགྲིག་གི་མེད་ན་མར་ཕེབས་ཚར་ནས་ད་འདུག་འདུག་ཡར་དེ་ཞུས་ཡིན་མར་དེ་ཕེབས་སོང་ཞེས་སྨན་རྩིས་ཁང་ལ་དེ་ཞུ་མ་དགོས་དེ་ག་རེ་ག་རེ་དེ་ཆགས་པ་རེད། ཁོ་ཚོས་དེ་ཚོ་དྲི་བ་གང་དང་ཁོ་གང་དང་ཁོ་ཅིག་ཅིག་ལ། ད་ད་ལྟ་འདི་ཁ་སོ་རེད། ཅིག་དེ་ཚོ་གང་དང་ཅིག་ལྟར་ཨ་ནི་ད་ལྟ་རོགས་རམ་གང་དང་ཅིག་ཞུ་གི་འདུག་ས་དེ་ཚོ་གང་དང་རོགས་རམ་སྨན་རྩིས་ཁང་གི་གོ་ཞུ་དཔེར་ན་སྨན་རྩིས་ཁང་འདི་མཐོ་སློབ་དང་སྨན་སྦྱོང་ཁང་གཉིས་ལ་རོགས་རམ་ལུགས་ལེན་ཏེ་ཞེད་སྣང་ཅིག་དང་ཉེན་ཁ་ཞིག་འདུག་ཉེན་ཁ་དེ་རྩིས་བྱས་ནས་མཐོ་སློབ་དང་སྨན་སྦྱོང་ཁང་གཉིས་ལེན་མ་དགོས་བྱས། ད་ཡིན་ནའི་ལས་བྱེད་ཟབ་སྦྱོང་སྤྲད་དང་རི་སར་ཆི་དང་དེ་ཚོ་ལ་རོགས་རམ་དགོས་ཀྱི་འདུག་ང་ཚོས་རོགས་རམ་ཅིག་ཟབ་སྦྱོང་གི་རོགས་རམ་དེ་འགེངས་ཤོག་བརྒྱངས་པ་ཡིན། བརྒྱངས་ནས་ཡ་ཁོ་རང་ལན་ཁོ་རང་མི་འདུག་དེ་ཟེར་དུས་ངས་དེ་ང་ཚོ་ཕོམ་ཤོག་ད་མི་རྒྱ་གཞུང་དེ་རྙོག་པོ་འདྲ་འབྱོར་བ་ཕོམ་ཤོག་འགེངས་ཤོག་བརྒྱངས་སྟངས་མ་འགྲིག་པ་མེད་འགྲོ། ག་འདྲས་དེ་བྱས་ཡོད་པའི་སྨན་པའི་ལྷན་ཚོགས་པ་གོ་བསྡུར་ཅིག་བྱས་སོང་། སྨན་པའི་ལྷན་ཚོགས་གོ་བསྡུར་ཞུས་པའི་སྨན་པའི་ལྷན་ཚོགས་རྒྱང་རོགས་བྱས་པ་རེད་སོང་། སྨན་པའི་ལྷན་ཚོགས་ལ་ཟབ་སྦྱོང་དེ་འདྲའི་ཁ་ཤས་ཀྱི་རོགས་རམ་གནང་འདུག་ཨ། Tibetan Medical Council ཟེར་དུས་ཅིག་གོ་ག་རེ་ཡིན་དང་དེ་དང་པོ་དུ་བ་ལ་དྭགས་ཁོང་ཚོས་ཅིག་རྩིས་བྱེད་དུས་ དེ་ད་འདུག་ག་འདྲ་རྙོག་དྲ་མ་ཡོང་ག་འདྲ་ཆེད་དུ་སྤྲད་མ་གཏོགས་སྨན་པའི་ལྷན་ཚོགས་ངོས་ལེན་འདྲ་བོ་བྱས་པའི་རོགས་རམ་དེ་འདྲ་གས་རེད་མི་འདུག་ད་རོགས་རམ་ཡིན་ན་ད་ཐབས་ཚུལ་ཆེན་པོ་ཅིག་རག་དགོས། ཁོ་ཁུ་རོགས་དེ་འདྲ་ག་འདྲ་ཁོ་ཅིག་གོ་འདོད་ཡོད་རེད་བ། ག་སུ་རེད་དེ་ཁུ་རོགས་དང་ཁོ་དེ་བཟོས་དུས་ག་སུ་རེད་ཡིན་གཅིག་མིན་གཅིག་དེ་ད་ད་ལྟ་འདི་ག་སུ་རེད། དེ་རྗེས་ལ་ང་ཚོ་གྲོས་ཆོད་ཅིག་བཞག་དགོས་འདུག་དེ་མ་ཞུས་གོང་ལ་དཔེར་ན་ད་ཉེ་ཆར་ད་ལྟ་ངས་གནད་ཡོད་དེ་འདྲ་ཁ་ཤས་ཤིག་ང་ཚོས་ཨ་ཡུཤ་གི་དེ་རྙིང་པ་དེ་འདྲ་དང་ད་ཨ་ཡུཤ་གི་སེ་ཀེ་ཊ་རི་དེ་མིན་ན་གནད་ཡོད་ཅིག་གང་ལྟར་ཅིག་མཇལ་དགོས་ཀྱི་འདུག་བཀའ་མོལ་རོ་ཅིག་ཁ་ཤས་ཞུ་ཡ་ཡོད། ཟེར་དུས་དེ་དུས་ཨ་ཡུཤ་སེ་ཀེ་ཊ་རི་དེ་མ་མཇལ་འཁྱུར་འགྲོ་ཡོད་རེད། ཨ་ནི་ཡག་པོ་དེ་ཡོད་མ་རེད། བོད་སྨན་དང་དེ་འདྲའི་ཐད་ལ་ཡག་པོ་ཡོད་མ་རེད། དེ་ལས་ད་ཇོའིན་སེ་ཀེ་ཊ་རི་དེ་འདྲ་ཨ་ནི་མི་སི་ཊར་ད་དེ་དེའི་འབྲེལ་མཐུད་བཟོ་མཁན་དེ་ང་ཚོའི་སྐྱབས་མགོན་ཆིབས་བསྒྱུར་གནང་རྒྱ་གར་སྨན་ཁང་ཅིག་གི་དེ་འདྲའི་ཁོ་ཚོས་འབྲེལ་མཐུད་ཁོ་རང་ཚོའི་ཉེ་པོ་ཞེ་དྲག་འདུག་དང་པོ་ཉིན་ཞོགས་ཀས་ཅིག་ལ་ཤོག་ཁོ་ཚོ་མི་ཁ་ཤས་ཡང་དེ་ཉིན་གུང་རྒྱབ་ལ་བྱས་ན་འགྲིག་འདུག་འགྲིག་ཟེར་ང་ད་དེ་དོན་དག་དེ་ལས་གལ་ཆེ་མེད། དེ་འགྲིག་ཡང་དགོང་དག་སུ་བ་ཁ་པར་ཅིག་བཏང་བྱས་ངའི་མོ་བལ་ནམ་བར་ག་ནས་རག་བྱུང་ཞིག་ཡང་དྲིས་པ། མོ་བལ་ནམ་བར་དེ་གནང་བྱུང་ཞེས་ཞུས་ཡིན། ཁོ་ཁ་ཐུག་ཁོ་རག་ས་ཁོ་ནས་དེ་བཞིན་ད་དེ་ནས་འདི་ཟེར་ཁྱེད་རང་ཚོ་ནི་ཁྱེད་རང་ཚོ་དེ་ཨེམ་བྷ་སི་བརྒྱུད་ནས་ཤོག་ཟེར། ཨ་ནི་ངས་ལམ་སང་དོལ་གཅོད་ཟེར་གི་མེད་འགྲོ་བསམ། ཨ་ནི་what embassy ཟེར་ལ་ཨེམ་བྷ་སི། ཨ་ནི་ཁྱེད་རང་ཚོ་རྒྱ་གར་གཞུང་ལ་འབྲེལ་བ་བྱེད་དུས་ཅིག་ལས་ཁུངས་འདྲ་ཅིག་བརྒྱུད་ནས་འགྲོ་དགོས་མ་རེད་པས་ཟེར། ཨ་ལས་Bureau of His Holiness Dalai Lama ཞུ་དགོས་ཟེར། ཨོ་དེ་ཨོ་ད་ངས་དེ་ག་འདྲ་ང་ཚོ་ག་འདྲ་དེ་ད་ལྟར་སོ་སྒྲུབ་དེ་ག་རེ་འདུག་ཟེར་ན་དེ་ཏཱ་ལའི་བླ་མའི་ཨིན་སི་ཊི་ཊུཊ་དེ་རེད་པས་ཟེར་དང་པོ་ཁོང་ཚོས་དྲི་བ་བཏང་གི་ས། དེ་སྨན་རྩིས་ཁང་དེ་ད་བོད་སྨན་ཟེར་དེ་ཁོ་རང་འདུག་ཟེར་ཁོ་བཞག་ཡས་ཀྱི་དེ་ག་སུ་རེད། ཐོ་ཕོག་ཏུ་མ་སོང་ན་མ་ཁོ་ཚད་ལྡན་ཅིག་རེད། ཁོ་གནས་ཚུལ་མང་པོ་བརྗོད་ཙང་བོད་སྨན་ཁོ་Tibetan Medical Institute ཟེར་དེ་འདུག་བཞག་དེ་མིན་པའི་སོགས་རེད། དེ་འདྲས་ཅིག་ད་དེ་སྔ་ཕྱི་མི་མང་པོ་སྐད་ཆ་བཤད་པའི་དེ་འདྲས་བྱུང་སོང་། དེ་སྨན་རྩིས་ཁང་ནས་དེ་ཅིག་ད་ཚུར་ཁོ་གཞན་པ་ཁོ་ད་དེ་དུས་དེ་ཟེར་དུས་ཨ་ནི་སྐུ་ངོ་བསྟན་པ་ཚེ་རིང་ཕར་ཚུར་ད་འདི་འདྲས་ཟེར་གི་ག་ད་ཁ་ཐུག་ཅིག་ཐུག་ན་འགྲིག་གི་མི་འདུག་མདོག་མདོག་དོན་གཅོད་དེ་བྱས་ཟེར། ད་ཤ་མོག་དུ་བ་ད་ཐུག་བསྡད་པ་ཡོད་རེད་བ། ཁོ་དེ་བྱས་བསྡད་གི་རེད། ཨ་ཡུཤ་སེ་ཀེ་ཊ་རི་དེ་མ་ཨ་ཡུཤ་སེ་ཀེ་ཊ་རི་གསར་པ་ཅིག་སླེབས་གི་རེད། དེ་ད་ལྟ་ག་སུ་རེད། ཡག་པོ་ཅིག་ཡོང་གི་རེད། གུ་ཡངས་པོ་ཡོང་གི་རེད་ཟེར་གོ་ཡས་ཅིག་ཡོད་རེད། དེ་ཏོག་ཙམ་སྒུག་ན་ཟེར་ཅིག་གསུངས། ད་ད་ལྟ་དེ་གསར་ཉར་སླེབས་དུས་དེ་ཏོག་ཙམ་གུ་ཡངས་ཡོད་རེད། ད་ཁོང་བསྟན་པ་ལགས་ཀྱིས་ད་དེ་ག་རེ་དེ་ཟེར་བ་ན་ཕྱི་སྲིད་ཀྱི་སྔོན་ལ་གནས་ཚུལ་རེ་རྟོགས། ད་ང་ཚོ་དོན་གཅོད་བརྒྱུད་ནས་ཤོག་ཟེར་དུས་ང་ཚོ་ཕྱི་སྲིད་བརྒྱུད་ནས་མ་གཏོགས་འགྲོ་ས་ཡོད་འགྲོ་དགོས་ཡོད་མ་རེད། ད་ཕྱི་སྲིད་ནས་ཡང་དོན་ཚན་དུ་མ་ག་རེ་ག་རེ་ཞུ་དགོས་པ་དེ་ཁྱེད་རང་ཡག་པོ་ཅིག་རྩད་བཅད་ནས་ཁྱེར་ཤོག་ཟེར་དེ་འདྲའི་གོ་ཅིག་དེ་ཅིག་གསུངས། ད་གཅིག་ད་ལྟ་སྒང་ཏོག་ལ་ད་ལྟ་ཨ་ཡུཤ་གིས་དེ་ལྟར་འགྲེམས་སྟོན་བྱས་ནས་ག་ས་ག་ལ་དེ་ཏོག་ཙམ་འཕེལ་རྒྱས་དུ་མ་སོང་བཏང་གི་འདུག་སྒང་ཏོག་ལ་འབྲས་ལྗོངས་གཞུང་གི་ཨ་ཡུཤ་ལས་ཁུངས་དང་འབྲས་ལྗོངས་གཞུང་གཉིས་སྦྱིན་བདག་དེ་ཁོ་མཉམ་འཛིན་བྱས་བྱས་ཨ་ཡུཤ་གི་འགྲེམས་སྟོན་ཡོད་རེད། ང་ཚོ་ཕ་གིར་སྨན་རྩིས་ཁང་ཡོད་རེད། ང་ཚོ་ཕ་གིར་དེ་བཞིན་ཁྱེད་ཚོ་འགྲིག་གི་མ་རེད་ཅེས་གསུངས་ཡོད་རེད། ད་ཡང་འབྲས་ལྗོངས་གཞུང་རང་གི་སྨན་ཁང་སྡེ་ཚན་དེ་ང་ཚོ་སྨན་རྩིས་ཁང་གི་ཨེམ་ཆི་རེད། སྨན་རྩིས་ཁང་ནས་བཏང་དགོས་རེད། དེ་ཁོ་ཚོས་ཨ་ཡུཤ་ཁོང་འདྲ་བོ་བརྩིས་ནས་ཁོ་ཚོ་བྱས་བཅུག་ད་ཉི་མ་གཅིག་འབྲས་ལྗོངས་གཞུང་གི་སི་པེ་སི་དེ་ལ་ཉི་མ་གཅིག་འབྲས་ལྗོངས་གཞུང་བྱས། ཉི་མ་གཅིག་སྨན་རྩིས་ཁང་བྱས་པ་རེད། ད་དེའི་འབྲས་ལྗོངས་གཞུང་གི་བཀའ་འཁྲོལ་སྤྲད་ནས་མ་གཏོགས་ཨ་ཡུཤ་རང་གི་བས་ང་ཚོ་མི་བརྩི་ཡ་གི་ཁོ་དེ་གཅིག་གང་ལྟར་ཁོ་དེ་གཅིག་གནས་ཚུལ་དེ་འདྲ་གཅིག་ཆགས་སོང་། ལ་དྭགས་ལ་ད་ལྟ་ད་དེ་དུས་པད་མ་འགྱུར་མེད་ལགས་གང་ལྟར་ངེས་པར་དུ་བས་དྲིའོ། གང་ཟེར་ན་པད་མ་འགྱུར་མེད་ལགས་རྒྱ་གར་གཞུང་གི་ཁོ་ཨོར་ཌི་ནེ་ཊར་འབྲེལ་མཐུད་བསྐོས་བྱས་ལ་དྭགས་དང་རྡ་རམ་ས་ལ་ཟེར་འདུག་བ། ད་རྡ་རམ་ས་ལ་ཟེར་དུས་ཕལ་ཆེར་སྨན་རྩིས་ཁང་འགྲོ་གོ་དགོས་ན་སྨན་རྩིས་ཁང་དང་ད་དུ་བ་ཨེམ་ཆི་དེ་ཚོའི་གོ་གང་ལྟར་གོ་ན་རྐང་སྨན་རྩིས་ཁང་གོ་ར་དེ་འབྲེལ་མཐུད་རེད་བ། ང་ཚོ་ལ་དེ་གནས་ཚུལ་འདི་བྱུང་སོང་རྩ་ནས་ཁོ་དེ་ཡོང་གི་མེད། དེ་སོང་དུས་ཁ་སང་ལ་དྭགས་ཨེམ་ཆི་མང་པོ་ཚོགས་དུས་པད་མ་འགྱུར་མེད་ལགས་ང་ཚོ་ལ་དྭགས་དང་རྡ་རམ་ས་ལ་དེ་འབྲེལ་མཐུད་རེད། ད་ང་ཚོ་ཡང་ས་སྐད་འཇམ་པོ་ཡིན་ཙང་གནས་ཚུལ་གོ་མི་འདུག་ཁྱེད་རང་ཚོ་ལྡི་ལི་ལ་ཚོགས་འདུ་ཚོགས་དུས་གནས་ཚུལ་ག་རེ་ག་རེ་བྱུང་རོགས་རམ་ག་རེ་བྱུང་སོང་པད་མ་འགྱུར་མེད་ལགས་གསལ་པོ་གསུང་གི་རེད། ཡིན་པ་ཁྱེད་རང་ཚོ་ཚོགས་འདུ་འདི་ཨེམ་ཆི་68ཙམ་ཡོད་རེད། གང་ལྟར་ཁོ་དེ་ཚོ་ཅིག་གཏོགས་རེད། པད་མ་འགྱུར་མེད་ལགས་གང་ལྟར་ད་འགྲེལ་བཤད་འདི་དང་དགེ་བཤེས་ལགས་གསུང་ཡ་འདི་ཆིབ་སེ་ཀེ་ཊ་རི་བརྒྱུད་ནས་གང་ལྟར་ཅིག་ཆ་ཚང་རྫོགས་མ་བཅུག་གསུང་གི་ཟེར་འགྲོ་དེ་ཚོ་དེ་རེད། ད་ལྟ་ཨ་ཡུཤ་དང་ཨ་ཡུར་ཝེ་དིག་ཁོ་ཚོའི་དཀའ་ངལ་སོང་། དེ་ད་ལྟ་དེ་པད་མ་འགྱུར་མེད་ལགས་ཀྱིས་ད་དེ་Tibetan Medical and Astro Institute མེད་པ་བྱས་ཚིག་དེ་ཅིག་གསོ་བ་རིག་པ་རུ་བསྒྱུར་ཅིག་བྱས་ན་དེ་འདྲ་ཅིག་ཁོ་གནང་གི། ད་དེ་ད་ལྟ་ག་སུ་རེད། དེ་དངོས་ནས་བོད་སྨན་དེ་བོད་སྨན་རང་བཞག་ཡང་ཁེ་ཕན་འདྲ་ལེན་ཡ་འདུག་ག་ཅིག་ལྟ་དགོས་ཟེར་དེ་སྔ་མ་ནས་བསམ་བློ་ཡོད་ཡིན། གོ་བསྡུར་བྱེད་བཞིན་པ་ཡིན། ཁོ་དེར་ཁོ་རང་གི་དུས་སུ་དཀའ་ངལ་དེ་ཚོ་འདུག་ཚོར་བསྡད་དེ་ཁོ་བོད་སྨན་དེ་བྱས་པ་ཡིན་ན་ཁོ་དེ་ཅིག་མ་ཡོང་གི་དེ་ཅིག་གནས་ཚུལ་གཏོང་བ་གཅིག་དང་ནི་ང་ཚོ་ཨ་ཡུཤ་སྡེ་ཚན་དང་མ་རེད། རྒྱ་གར་གཞུང་གི་ལས་ཁུངས་གཞན་པ་ཅིག་ལ་ཁལ་ཅར་ཡོད་མ་རེད། ཨ་ཡུཤ་ཡོད་མ་རེད། པའི་རྒྱ་གར་གཞུང་གི་ལས་ཁུངས་གཞན་དག་ཅིག་ནས་དེ་བོད་སྨན་ཐོག་ལ་ཉམས་ཞིབ་བྱེད་དུས་བོད་སྨན་ཉམས་ཞིབ་བྱེད་མཁན་མཁས་པ་ང་ཚོ་སྨན་རྩིས་ཁང་འབྲེལ་བ་ཡོད་པ་དེ་འདྲས་ཅིག་ཁོ་རང་ཚོ་དེ་འདུག་དེ་བྱེད་དུས་དུས་གསལ་པོ་ད་ཁྱེད་ཚོ་གོ་སྐབས་དེ་ལེན་དགོས་རེད། ཁོ་ཚོ་ལ་སའིན་ཊིསི་མང་པོ་ཞིག་ཡོད་རེད། དངུལ་དཀའ་ངལ་ཅི་ཡོད་མ་རེད། སྨན་རྩིས་ཁང་དངུལ་བཏང་ཡ་ཡོད་མ་རེད་ཅེས་ཞུས་ཚར། ད་ཁྱེད་ཚོ་མི་ཆ་སྟོན་དགོས་ཀྱི་ཡོད་རེད། དེ་ང་ཚོ་ཕ་གིར་ད་ལྟ་ལྡི་ལི་ཉམས་ཞིབ་སྨན་པ་བསོད་ནམས་དབང་མོ་ལགས་དང་ང་གཉིས་བྱས་ད་ལྟ་ཉམས་ཞིབ་བྱས་ཁོ་ཚོ་བྱས་དུས་དེ་ཡང་གསལ་པོ་གསུངས་སོང་སྟེ། རོགས་རམ་དེ་ད་ཁྱེད་རང་འགན་འཁྱེར་ནས་ཁྱེད་རང་གི་པྲོ་ཇེཀ་བཟོས་ནས་ཨ་ནི་སྨན་རྩིས་ཁང་བྱས་མ་སྨན་རྩིས་ཁང་ཐད་ཀར་སྤྲད་ཐུབ་མ་རེད། You know the reasons ལབ་སོང་ལམ་སང་ཁོ་འདི་ང་ཚོ་ཅིག་བོད་སྨན་ཕན་སོང་ཟེར་དང་འགྲིག་སོང་ཟེར་མ་གཏོགས་དངུལ་ཡིན་གཅིག་མིན་གཅིག་ཁོ་ག་སུ་རེད། ཁོ་རང་ཚོ་གང་ལྟར་ཅིག་བརྒྱུད་ནས་ཡོང་གི་ཡོད་ནས་ཁོ་ཅིག་འགྲིག་བསྡད་ཀྱི་འདུག་དཔེར་ན་དེ་འདྲའི་གི་གང་ལྟར་ཁོ་དེ་རྗེས་སུ་ཏཱ་ལའི་བླ་མ་ཨིན་སི་ཊི་ཊུཊ་རེད་པས་ཟེར་བྱས་བྱས་ཁོ་ཆ་མཐོང་ཞུ་ཡིག་ཆ་ཁ་ཤས་ནང་ལ་ཏཱ་ལའི་བླ་མ་ཨིན་སི་ཊི་ཊུཊ་ཀྱི་ཅིག་བྱས་པ་དང་གང་ལྟར་ཁོ་དེ་ཚོ་དེ་ཟེར། དེ་སྔ་ཨ་ཡུར་ཝེ་དིག་ཡོད་དུས་རང་ནས་བོད་སྨན་ལ་དོ་ཕོག་འགྲོ་གི་ཡོད་མ་རེད། ད་ལྟ་གསོ་བ་རིག་པ་ངོས་ལེན་འདྲ་བྱས་པའི་ཅིག་སྤུ་གུ་མ་སོང་ཡ་འཚར་ལོངས་བྱེད་དུས་ངས་བོད་སྨན་ལ་དེ་སྨན་རྩིས་ཁང་ལ་དོ་ཕོག་དེ་འགྲོ། ད་ང་རང་ཚོ་ལས་ཀ་གཅིག་ནི་མི་བོད་ཡིག་བེ་ད་ནེ་ཤ་ནལ་ཨིན་སི་ཊི་ཊུཊ་རེད། ཨ་ནི་སྨན་ཚད་ལྡན་ཆོག་སློབ་གྲྭ་གཅིག་ཚད་ལྡན་དང་གཅིག་སྤུས་དུ་མ་སོང་ན་ད་རུང་ཁོ་ད་ལྟ་ང་རང་ཚོ་གོ་དུ་ག་ད་ཁོ་དེ་ཅིག་དེ་ཚོ་ཁོ་དེ་མེད་ག་ད། དེ་ཅིག་གནས་ཚུལ་དེ་ཚོ་དེ་འདྲའི་ཅིག་ཆགས་ཀྱི་འདུག་ད་གཅིག་ད་ལྟ་ང་ཚོ་གྲོས་ཆོད་ཅིག་བཞག་དགོས་མེད་འགྲོ་སོང་། གྲོས་ཆོད་དེ་ལ་ད་ལྟ་སྨན་པའི་དེ་རྒྱ་གར་གཞུང་གི་གསོ་བ་རིག་པ་ངོས་ལེན་མ་གནང་གོང་ནས་ཨ་ནི་སྨན་པའི་ལྷན་ཚོགས་ཡོད་པའི་ཨ་ནི་ཕན་ཐོགས་ངེས་ཅན་གྱི་ང་ཚང་མ་ཕན་དེ་ཕན་གསོ་བ་རིག་པ་ངོས་ལེན་དེ་ཡོད་པའི་ནང་ནས་ད་ལྟ་ཆེས་མཐོའི་སྨན་རྩིས་ཚོགས་ཆུང་གང་ལྟར་དེ་སྨན་པའི་ལྷན་ཚོགས་དེ་གང་ལྟར་གནས་དགོས་ཕན་གྱི་འདུག་ཟེར། དེ་ནི་ས་ཡིག་རྒྱག་མཁན་ནང་ལ་སྨན་རྩིས་ཁང་ཝཱ་ར་ཎ་སི་ཅོག་པུ་རི་འོ་ན་དེ་ཚོ་ཅིག་བརྒྱབ་ནས་གང་ལྟར་འདི་རེད། ངས་དེ་ག་ཚོད་རེད། རྒྱ་གར་གཞུང་ལ་འབྲེལ་བ་བྱེད་དུས་མི་འདྲ་བྱེད་དང་ང་རང་ཚོ་རུབ་རུབ་བྱེད་དུས་མི་འདྲ་བྱེད་དགོས་རེད། དེ་ཅིག་གོ་དེ་ག་ཚོད་རེད། ཅིག་དེ་ཅིག་བསམ་དགོས་གཅིག་དེ་རེད། གཅིག་ནི་ད་ལྟ་ག་ཚོད་རེད། དེ་ག་ཚོད་རེད། ཁ་སང་དེ་རིན་པོ་ཆེ་ཕེབས་དུས་ཡང་ཅིག་གང་ལྟར་ཅིག་ཝཱ་ར་ཎ་སི་ནས་དེ་བྱས་པ་དང་ཅིག་སྨན་གྱི་དེ་གང་ལྟར་དེ་བྱས་པ་དང་དེ་ནི་ཉམས་ཞིབ་དང་གང་ལྟར་གཏམ་བཤད་སོགས་རྒྱས་པོ་རིང་པོ་གནང་། ཨ་ནི་དེ་ལྟར་ཁ་སང་ཚོགས་གཙོ་གཞོན་པ་ཕེབས་ཡོད་རེད། ད་ལྟ་དེ་ཟེར་དུས་ཅིག་སྨན་རྩིས་ཁང་དང་འདི་ཚོ་ནས་བྱེད་དགོས་ཞུ་ཅིག་བྱེད་མ་ཐུབ་མང་པོ་ཡོད་རེད། ང་ཚོ་ཁོ་གང་ལྟར་ཁོ་ཅིག་ཡོད་རེད། ཡིན་ནའི་ཅིག་དཔལ་དེ་ཅིག་ཆོག་པར་ཅིག་དངུལ་ཞུ་ལེན་རྒྱུ་འདུག་ཞུ་གསུང་མི་ཕྱི་མི་རོ་ཅིག་ཡིན་ན་ད་གོ་སྐབས་ཞུ་ཡོད་ས་རེད། ཡག་པོ་ཅིག་བྱས་ན་ཝཱ་ར་ཎ་སི་དཔེ་ཆུང་ཆུང་ཞུ་ཡོད་རེད་བ། ལོ་20་ནང་ད་ག་རེ་འདུག